དེ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར། ཐོག་མ་དེ་ནི་ད་ག་སོང་ཨིན་ཇི་གི་ཐོག་ལ་དྲི་བ་དུ་གཉིས་འདུག་བ། དྲི་བ་དང་པོ་དེ་ལས་ཨ་ནི་བསླབ་པ་གསུམ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་རོ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་ཟེར། བསླབ་པ་གསུམ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་གཅིག་བྱས། དྲི་བ་གཉིས་པ་དེ་ལས་ཨ་ནི་ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ། ད་སྡུག་བསྔལ་གྱི་དང་དུ་ལེན་པ་དང་སྡུག་བསྔལ་ལམ་དུ་བྱེད་པའོ། ད་དེ་འདྲའི་ཨ་ནི་བྱས་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་དང་ན་ཚ་དང་ཆེན་པོ་ཤུགས་ཆེན་པོ་དེ་འདྲ་དང་དཀའ་ངལ་ཤུགས་ཆེན་པོ་ཡོད་པའི་སྐབས་ལ་ཨ་ནི་སྡུག་བསྔལ་དང་དུ་ལེན་པ་དེ་བྱེད་ཐུབ་ས་མི་འདུག་ཨ་ནི་ད་སྡུག་བསྔལ་དང་དུ་ལེན་པ་དེ་ག་འདྲ་འདྲ་བྱེད་དགོས་རེད། སྒོམ་དུས་ཙམ་པ་ག་འདྲ་སྒོམ་དགོས་རེད་ཟེར་ཅིག་འོ་དྲི་བ་དུ་གཉིས་འདུག་ཟེར་རོ། འོ་ད་དྲི་བ་གཉིས་ནང་ད་དྲི་བ་དང་པོ་དེ་བསླབ་པ་གསུམ་ཟེར་དེ་ལས་རོ། སྤྱིར་བཏང་བསླབ་པ་གསུམ་ལབ་དུས་ཙམ་པ་ལས་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཟེར་རོ། ད་ང་དང་ཉམས་ལེན་གྱི་ཚུལ་སྡོམ་འདྲ་ཞིག་གང་ག་ཚུལ་བསྡུས་ཡོད་ན་ཨ་ནི་ག་བསླབ་པ་གསུམ་ནང་འདུས་ནི་རེད་ཟེར་བ། བསླབ་པ་གསུམ་ནང་མ་འདུས་ཀྱི་ཉམས་སུ་ལེན་ཡ་ཅིག་ཡོད་མ་རེད་ཟེར་བ། ཚུལ་བསྡུས་ཡོད་ན་ཨ་ནི་བསླབ་པ་གསུམ་ཟེར་དེ་དཔེ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། འོ་ཡ་ད། ད་བསླབ་པ་གསུམ་ནང་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་ལབ་དུས་ཙམ་པ་ལས་ད་དཔེར་ན་འདི་འདྲ་ཡོད་རེད་བ། སོ་ཐར་རིགས་བརྒྱད་ཟེར་བ། སོ་ཐར་པ་རིགས་བརྒྱད། ཁྱིམ་པའི་སྡོམ་པ། ཨ་ནི་ག་རེ་བསྙེན་གནས། དགེ་བསྙེན་ཕ་མ་བྱས། ད་ནི་རབ་བྱུང་གི་སྡོམ་པ་ར་བཤད་པ་ན་དགེ་ཚུལ་ཕ་མ་གཉིས། དགེ་སློང་མ། ཨ་ནི་དགེ་སློང་ཕ་མ་གཉིས་བྱས་ན་འོ་དུ་སུ་བརྒྱད། སོ་ཐར་རིགས་བརྒྱད་ཀྱི་ཨ་ནི་ག་རེ་སྡོམ་པ་གསུམ་ག་ཨ་ནི་ག་རེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར། འོ་ཡ་ད་ནི་ག་རེ། གང་དག་ཀྱང་ལུས་དང་ངག་གི་ཉེས་སྤྱོད་རོ། ལུས་དང་ངག་གི་ཉེས་སྤྱོད་ཕར་འགོག་པར་བྱེད་པའི་ཨ་ནི་ག་རེ་འོ་ཡ་ད་སེམས་པ་སྐྱེ་ལས་ཨ་ནི་སྡོམ་པ་ཟེར་ལ་ན་རོ། གང་དག་འོ་དེ་ཚོ་གང་ག་ལུས་ངག་གི་ཕར་ཉེས་སྤྱོད་འགོག་པར་བྱེད་མཁན་ཚོ་ཚང་མ་གང་དག་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་རོ། འོ་གང་དག་སྡོམ་པ། ད་དེ་ག་ལ་བྱང་ཆུབ་སེམས་དཔའི་སྡོམ་པ་རེ་བླངས་པ་ན་ཨ་ནི་ག་རེ། འོ་རྩ་ལྟུང་18་དང་ཉེས་བྱས་46་དང་། དེ་ནས་སྔགས་ཀྱི་སྡོམ་པ་བླངས་པ་ན་རྩ་ལྟུང་14་དང་སྦོམ་པོ་བརྒྱད་ལ་སོགས་པ་འོ་དེ་ཚོ་ཚུལ་བཞིན་དུ་སྲུང་བའི་ཨ་ནི་ག་རེ་འོ་ད་སྡོམ་པ་སྐྱེ་ལས་ཨ་ནི་ག་རེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ལ་ན་རོ། ད་སྡོམ་པ་མ་བླངས་ག་ཅིག་ན་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རོ། འོ་ད་དེ་འདྲས་ཚུལ་བཞིན་དུ་སྲུང་བ་འོ་ད་དེ་འདྲས་ཀྱི་ལ་ཨ་ནི་ག་རེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་རོ། འོ་ད་དེ་འདྲས་ཀྱི་ལབ་ཡོད་རེད། ད་ནི་ག་རེ། ད་ཞེ་སྡང་མ་ཡིན་ན་དེ་རོ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ན་འོག་ལ་མ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་དེ་བསླབ་པ་གསུམ་དུ་སླེབས་ཀྱི་རེད། དེ་ག་ཐོག་ལ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཏིས་གསུང་གི་རེད། གང་ལྟར་ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ད་གཙོ་བོ་དེ་གསུང་རེད། ད་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་ད་འདི་ག་ཐོག་ལ་གསུངས་མ་རེད། མ་འོག་ལ་མི་དགེ་ལས། སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྐབས་སུ་ལས་ཨ་ནི་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་བསམ་གཏན་ཕར་ཕྱིན་དང་ཤེས་རབ་ཕར་ཕྱིན་ཉམས་སུ་ལེན་ཚུལ་འོ་དེ་ག་ཐོག་ལས་ཨ་ནི་བསླབ་པ་གཞན་གཉིས་པོ་དེ་རྒྱས་པ་ཞིག་མ་གསུངས་ཡོང་བ་སོང་ཙང་ཨ་འདི་ག་གསུང་གི་ཡོད་མ་རེད། ཞེ་ད་རྒྱས་ལ་འོག་ལ་དོན་ཡོང་གི་རེད་ཟེར་བ། ད་ཏིང་ངེ་འཛིན་གྱི་བསླབ་པ་ཟེར་ལབ་ན་གཙོ་བོ་རེད་བ། ཏིང་ངེ་འཛིན་ལབ་དུས་ཙམ་པ་ལས་ད་གང་ལྟར་དགེ་བའི་དམིགས་པ་སྐྱེ་ལ་རོ། དགེ་བའི་དམིགས་པ་སྐྱེ་ལ་སེམས་མ་ཡེངས་པ། ཨ་ནི་རྩེ་གཅིག་ཏུ་གནས་པ་དེ་ལ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ཟེར་ལ་རོ། ད་གཙོ་བོ་ཞི་གནས། ད་ཞི་གནས་དངོས་གནས་མ་ཞི་གནས་དངོས་གནས་མ་ཡིན་ན་ཞི་གནས་དང་རྗེས་སུ་མཐུན་པ་ཞི་གནས་རྗེས་མཐུན་པ། གང་ལྟར་དགེ་བའི་དམིགས་པ་སྐྱེ་ལ་སེམས་གཞན་དུ་མ་ཡེངས་པ་རྩེ་གཅིག་ཏུ་གནས་པའོ། ད་སོང་ལ་ཨ་ནི་ག་རེ་ཏིང་ངེ་འཛིན་བྱེད། ད་འདི་བསླབ་པ་གསུམ་ནང་ནས་ཏིང་ངེ་འཛིན་གྱི་བསླབ་པ་ཟེར་བ་ད་དེ་འདྲ་ཅིག་རེད་ཟེར་བ། ད་ཞེ་སྡང་ཏིང་ངེ་འཛིན་དེ་ལ་ཕར་ཏིང་ངེ་འཛིན་དེ་མཐའ་ཡས་པ་འདྲ་ཅིག་གསུངས་ཡོད་རེད་ཟེར་བ། འོ་ད་གཙོ་བོ་ན་ཡི་དྭགས་ད་དེ་འདྲ་ཅིག་རེད་ཟེར། དགེ་བའི་དམིགས་པ་ལ་ཨ་ནི་སེམས་གཞན་དུ་མ་ཡེངས་པ་རྩེ་གཅིག་ཏུ། འོ་ད་ནི་གནས་དེ་གའི་འོ་ད་དེ་འདྲ་ཅིག་ལ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ལབ་ན་འགྲིག་གི་ཡོད་རེད། འོ་ད་ནི་ཤེས་རབ་ཀྱི་བསླབ་པ་ཟེར་དུས་ཙམ་པ་ལ། གཙོ་བོ་ཨ་ནི་ག་ཞེ་སྡང་ཤེས་རབ་ཀྱི་བསླབ་པ་ཟེར་ཏེ་ཤེས་རབ་ཟེར་ཏེ་སོ་སོར་རྟོག་པའི་ཤེས་རབ། འོ་ད་སོ་སོར་རྟོག་པའི་ཤེས་རབ་དེ་ལ་ཡང་ད་ང་ད་ཀྱི་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་དེའི་ནང་ནས་གཙོ་བོ་ད་སྟོང་ཉིད་རྟོགས་པའི་ཨ་ནི་ག་རེ་ཤེས་རབ། འོ་ཡ་སྟོང་པ་ཉིད་རྟོགས་པའི་ཨ་ནི་སོ་སོར་རྟོག་པའི་ཤེས་རབ་ཀྱི་བསླབ་པ། འོ་གཙོ་བོ་ལྷག་མཐོང་རོ། ལྷག་མཐོང་དངོས་སམ་ད་ལྷག་མཐོང་དང་རྗེས་སུ་མཐུན་པ། དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ངང་ནས་ཨ་ནི་སོ་སོར་རྟོག་པའི་ཤེས་རབ་ཀྱི་ཡུལ་ལ་དཔྱད་ནས་ཨ་ནི་ག་རེ་འོ་ཡ་ཨ་ནི་ཀྱི། གནས་ལུགས་ཀྱི་དོན་དེ་རེད་བ། ད་མངོན་སུམ་དུ་རིག་པའི་འོ་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རིག་པའི་འོ་ད་ཤེས་རབ་ཀྱི་ལ་ནི་ལྷག་མཐོང་ཟེར་ལབ་ན་རེད་བ། འོ་ད་དུ་སི་ལ་ཆོག་གི་རེད། རེད་བ། ཞེ་སྡང་བསླབ་པ་གསུམ་གྱི་ད་ང་ནི་ངོས་འཛིན་བྱས་ན་རོབ་ཙམ་འདྲ་ཞུ་བ་ན་ད་དུ་སི་རེད། འོ་ད་དེ་བསླབ་པ་གསུམ་འདི་ལ་ཞེ་སྡང་མཐའ་ཡས་པ་གང་ལྟར་རྒྱས་ཤིང་རྒྱས་པ་དེ་དཔེ་ཞུ་ཐུབ་ཡ་ཡོད་མ་རེད་པས། གང་ལྟར་ཉམས་ལེན་གྱི་ཆོས་ཡོངས་སུ་རྫོགས་པ་ཆོས་ཡོངས་རྫོགས་དེ་བསླབ་པ་གསུམ་དུ་འདུ་དགོས་ཀྱི་ཡོད་རེད་ཟེར་བ། འོ་ད་དུ་སི་རེད། ད་བསླབ་པ་གསུམ་གྱི་གང་ལྟར་རགས་བསྡུས་འདྲ་ཞིག་རེད་བ། སྙིང་དོན་འདྲ་ཞིག་འོ་ད་དེ་འདྲ་ཞིག་རེད། ཨོ་ཡ། ཨོ་ཡ། ད་ནས་དྲི་བ་གཉིས་པ་དེ་ལ་རེད་བ། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ན་འདྲ། ཨ་ནི་ག་རེ། ཨོ་ཡ། ད་སྡུག་བསྔལ་དང་དཀའ་ངལ་ད་ན་ཚ་ར་འདི་ར་བྱུང་ཡོད་དཀའ་ལས། ཨ་ནི་ག་རེ། ཀྱི་སྡུག་བསྔལ་དེ་ལམ་དུ་སྦྱོར་བ་དང་སྡུག་བསྔལ་དེ་དང་ལེན་དེ་ག་འདྲ་སེ་སྒོམ་དགོས་རེད་ཟེར་བ། ཨོ་ད་དེ་དཔེར་ན་ན་ཚ་ར་ཤུགས་དྲག་པོ་དེ་འདྲ་ཅིག་ཨ་ནི་ག་ཅིག་ན་བ་ཡིན་ན། དེ་དེ་ག་རེ་དེ་འདྲའི་སྡུག་བསྔལ་དང་ལེན་དེ་བྱེད་ཐུབ་ས་མི་འདུག་ཟེར་བ། ད་དེ་ག་འདྲ་བྱེད་དགོས་རེད། ག་འདྲ་སྒོམ་དགོས་རེད་ཟེར་ཞེས་བ། དེ་ཐབས་ཤེས་ག་འདྲ་ཡོད་རེད་ཟེར་ཡིན་ནོ། ཨོ་ད་སྡུག་བསྔལ་དང་ལེན་གྱི་ད་ག་ད་སྡུག་བསྔལ་དང་དུ་བླང་ཡ་དེ་ལ་མི་དགེ་ལས་ད་ལམ་རིམ་ཆེན་མོ་གི་མི་དགེ་ལས་སྦྱིན་པ་ཚུལ་ཁྲིམས་བཟོད་པ། བཟོད་པའི་ཕར་ཕྱིན་བཤད་པའི་སྐབས་སུ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར། འོ་ད་དེ་ག་ཏུ་གསུངས་འོང་དུས་ཙམ་པ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་སྟངས་དེ། ཨ་ནི་ག་རེ། འོ་ཡ། སྡུག་བསྔལ་དང་དུ་རོ། དང་པོ་དེ་ག་རེ། སྡུག་བསྔལ་དང་ལེན་དེ་ཨ་ནི་ག་རེ་ངེས་པར་དུ་དགོས་པའི་རྒྱུ་མཚན་ཅིག་དང་། ཨ་ནི་སྡུག་བསྔལ་དང་ལེན་བྱེད་ཡག་གི་ཐབས་འདྲ་ཞིག་འོ་ད་དུ་ས་བཅད་འདྲ་ཚེ་དོན་ཚན་གཉིས་ཐོག་ནས་འོ་ད་དུ་གསུངས་ཡོང་གི་རེད། དང་པོ་ག་སྡུག་བསྔལ་དང་ལེན་དེ་ངེས་པར་དགོས་པའི་རྒྱུ་མཚན་རེད་བ། སྡུག་བསྔལ་དང་དུ་ལེན་པ་དང་སྡུག་བསྔལ་དེ་ཨ་ནི་ག་རེ་ཅིག་ལམ་དུ་སྦྱོར་བ་དེ་ངེས་པར་དགོས་ཀྱི་རེད་ཟེར། དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ལ་ཨ་ནི་ག་སྡུག་བསྔལ་ཆེ་ཆུང་ལ་མ་ལྟོས་པ་ཅིག་སྡུག་བསྔལ་ཅིག་གི་ག་དུས་ཡིན་ན་ག་འདྲ་ཅིག་སྡུག་བསྔལ་ཅིག་ཡོད་མ་རེད། ད་ཉིན་ཞག་ཕྲུགས་གཅིག་ནང་ལ་ད་ག་སྡུག་བསྔལ་ཆེ་ཆུང་ལ་མ་ལྟོས་པ་སྡུག་བསྔལ་ཅིག་ག་དུས་ཡིན་ན་ཡོང་གི་རེད་ཟེར། བདེ་བ་དེ་ཉུང་ཉུང་བྱས། སྡུག་བསྔལ་དེ་མང་པོ་བྱས་བྱས། ཅི་ད་སྡུག་བསྔལ་དེ་ལམ་དུ་ཁྱེར་བ་དེ་འདྲ་ཅིག་མེད་ཟེར་ན། ཨ་ནི་ག་རེ། འོ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བསླབ་བཏུས་ནང་ལོགས་ཨ་ནི་ག་རེ་སྡུག་བསྔལ་ལམ་དུ་ཁྱེར་བ་ཅིག་ཨ་ནི་ག་རེ་ཅིག་སོ་སོ་བློ་སྦྱངས་བྱས་སྡུག་བསྔལ་དེ་ལམ་དུ་ཁྱེར་བ་ཅིག་ཨ་ནི་ག་རེ། འོ་ད་དེ་འདྲ་གི་ཉམས་ལེན་ཨ་ནི་དེ་འདྲ་གི་བློ་སྦྱོང་ཅིག་མེད་པ་ཡིན་ན། ཨ་ནི་ག་རེ་སྡུག་བསྔལ་དེ་ང་ཚོའི་རྒྱུད་ལ་དུས་ག་དུས་ཡིན་ན་ཡོད་ཡོད་མ་རེད་ཅེས། སྡུག་བསྔལ་དེ་ཡང་ནས་ཡང་དུ་ཡོང་ཡོང་བ་ཡིན་དུས་ཙམ་པ་ལ་ཨ་ནི་སྡུག་བསྔལ་དེ་གི་ཞེ་སྡང་སྐྱེ་ཡོང་གི་རེད། ཡང་མིན་ན་ཞེ་སྡང་སྐྱེ་གི་རེད། ཡང་མིན་ན་ནི་ཨ་ནི་ག་རེ། སེམས་ཀྱི་སྲོག་ཤི་ལ་དེ་སེམས་མ་སེམས་ཞུམ་ནས་རོ། འོ་སེམས་ཤུགས་ཆག་སེམས་མ་ཞུམ་ནས་ཨ་ནི་ག་རེ་བྱ་བ་ག་རེ་ཡིན་ལ་ཨ་ནི་ག་རེ་ལ་ཅིག་ཡག་པོ་ཅིག་མི་ཡོང་བ། ཁྱད་པར་དུ་ཨ་ནི་དགེ་བའི་ཨ་ནི་ག་རེ་གང་ལྟར་དགེ་སྦྱོར་སྒྲུབ་པ་དེ་ལ་བར་ཆད་ཆེན་པོ་ཡོང་གི་རེད་ཟེར་ལ་ནི་རེད་བ། འོ་དེ་ཡིན་དུས་སྡུག་བསྔལ་དང་ལེན་དགོས་པའི་རྒྱུ་མཚན་དེ་རེད་ཟེར་རེད་བ། སྡུག་བསྔལ་དང་ལེན་དགོས་ཏེ། སྡུག་བསྔལ་དང་ལེན་དགོས་པའི་རྒྱུ་མཚན་སྡུག་བསྔལ་དེ་དང་དུ་ལེན་པའི་ཨ་ནི་བློ་ཅིག་བློ་སྦྱོང་ཅིག་མེད་ཟེར་ན། ཨ་ནི་རང་ལ་ཞེ་སྡང་བྱེད། ཨ་ནི་སེམས་པ་མི་སྐྱིད་པ་བྱེད་བྱེད། འོ་ད་དེ་འདྲ་གི་དཀའ་ངལ་མང་པོ་དང་། འོ་དེ་ཡང་མིན་ན་ཨ་ནི་ག་རེ་སེམས་མ་སེམས་ཤུགས་ཆག་ནས་ཨ་ནི་ག་རེ། འོ་ད་བྱ་བ་ག་འདྲ་ཅིག་ན་ཁྱད་པར་དུ་ཡང་དགེ་བའི་བྱ་བ་ཚོ་ལ་ཨ་ནི་བར་ཆད་ཆེན་པོ་བྱེད་ཡོང་གི་རེད། སྒྲུབ་མི་ཐུབ་པ། བྱ་བ་དེ་ལ་བརྩོན་མི་ཐུབ་པ། འོ་ད་དེ་འདྲ་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ག་རེ་སྡུག་བསྔལ་དང་ལེན་གྱི་བློ་སྦྱོང་ཅིག་ངེས་པར་དགོས་ཀྱི་རེད་ཟེར། སྡུག་བསྔལ་དང་ལེན་ངེས་པར་དགོས་པའི་རྒྱུ་མཚན་ད་དེ་རེད། ཡ། གཞན་ཡང་སྡུག་བསྔལ་དེ་ཨ་ནི་དང་དུ་ལེན་དགོས་པའི་རྒྱུ་མཚན་གཞན་པ་ཅིག་ལ་ཡང་འདི་འདྲས་གསུང་གི་ཡོད་རེད་ཟེར་བ། ད་ང་ཚོའི་ལས་རེད་བ། ད་སྡུག་བསྔལ་ཆེ་ཆུང་ག་འདྲ་ཅིག་ཡིན་ན་རེད་བ། སྡུག་བསྔལ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན། ད་ག་ནད་ན་ཚ་གི་སྡུག་བསྔལ་ཡིན་ན་འདྲ། ད་ནད་ག་སྡུག་བསྔལ་ད་ཆེ་ཆུང་འདྲ་མི་འདྲ་མང་པོ་ཡོད་རེད་བ། འོ་ད་དེ་འདྲའི་སྡུག་བསྔལ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཐམས་ཅད་སྡུག་བསྔལ་དེ་ཐམས་ཅད་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་གྱི་དབང་གིས་བྱུང་བསྡད་རྐྱང་རྐྱང་རེད། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་གྱི་དབང་གིས་འོ་ད་བཤད་བསྡད་རྐྱང་རྐྱང་རེད། འོ་ད་དེ་ཡིན་དུས་ག་རེ་ད་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་གྱི་དབང་གིས་བྱུང་བསྡད་ཀྱི་སྡུག་བསྔལ་དེ་ཚོ་ཨ་ནི་ག་རེ་དང་དུ་ལེན་པ་ཅིག་ཨ་ནི་ག་རེ་བྱེད་མ་ཐུབ་པ་ཅིག་དང་ལེན་བྱེད་མ་ཐུབ་པ་བྱས། འོ་ད་དེ་དང་ལེན་དེ་མེད་ཟེར་ན་དེ་ནི་ག་རེ། དེ་ནད་ན་ཚ་གི་སྡུག་བསྔལ་འདྲ་ཡིན་ན་ད་དེ་སྡུག་བསྔལ་དེ་དང་དུ་ལེན་མ་ཐུབ་པ་ཨ་ནི་ག་རེ་ཅིག་ན་ཚ་དེ་ན་གི་འདུག་བསམ་དེ་དེ་ག་རང་ལ་ཨ་ནི་ག་རེ། ཅིག་སྡུག་བསྔལ་ཁོ་དང་ལེན་བྱེད་མ་ཐུབ་ནས་ཨ་ནི་ག་རེ་དེ་གི་སེམས་ཀྱི་རྣམ་རྟོག་གི་ཐོག་ནས་རང་གི་སེམས་ཀྱི་རྣམ་རྟོག་གིས་ཨ་ནི་ག་རེ་སེམས་ཁྲལ་ཐེབས་པ་ཞིག་བཤད་འོང་རེད་ཟེར་བ། སྡུག་བསྔལ་དང་ལེན་བྱས་པ་ན་ཨ་ནི་ག་རེ་རང་ལུས་ན་ཚ་རེ་ཡོད་པ་ཡིན་ན་ན་ཚ་དེ་ཨ་ནི་ག་རེ་ཅིག་དེ་ལས་སེམས་ཁྲལ་བྱེད་ཡག་གི་རྣམ་རྟོག་ཐེབས་པ་དེ་བཤད་གི་མ་རེད། སྡུག་བསྔལ་དང་ལེན་དེ་ཡོད་ཟེར་ན། སྡུག་བསྔལ་དང་ལེན་དེ་མེད་ཟེར་ན་ཨ་ནི་ག་རེ་རང་གི་ན་ཚ་གི་ལུས་ལ་ན་ཚ་ཅིག་ཡོད་པ་གང་ཡིན་ཅིག་ལ་དེ་ཡི་སྟེང་དུ་ལ་ཨ་ནི་སོ་སོ་རང་གི་སེམས་ཀྱི་རྣམ་རྟོག་གི་ཐོག་ནས་ཨ་ནི་ག་རེ་རྣམ་རྟོག་མང་པོ་ཅིག་བཤད་ནས་ཨ་ནི་སེམས་ཁྲལ་བྱེད། ལུས་ཀྱི་སྡུག་བསྔལ་དེ་ཞིག་གང་ལ་ཡང་ཨ་ནི་གི་སེམས་ཀྱི་སྡུག་བསྔལ་གྱི་གནོད་མེད་བཟོ་ཡོང་གི་རེད། གང་ལྟར་འོ་སེམས་ཀྱི་སྡུག་བསྔལ་གྱི་ཐོས་པ་གནོད་མེད་བཟོ་བྱས། འོ་ད་དེ་ནས་སེམས་ཀྱི་སྡུག་བསྔལ་གྱི་གནོད་མེད་བྱས་པ་ན་ཨ་ནི་དཔེ་ཤིན་ཏུ་མི་བཟོད་པ་དེ་དཀའ་ངལ་ཆེན་པོ་དེ་འདྲ་འཕྲད་འོང་དེ་འདྲ། འོ་ད་དེ་འདྲ་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ག་རེ། སྡུག་བསྔལ་དང་ལེན་དེ་ཡོད་ཟེར་ན། སྡུག་བསྔལ་དང་ལེན་གྱི་བློ་སྦྱོང་དང་དེ་ཉམས་ལེན་དེ་ཡོད་ཟེར་ན་ཨ་ནི་ག་རེ། ལུས་ཀྱི་སྡུག་བསྔལ་གྱི་ཡོད་པ་ཡིན་ན་ཡང་ཁོ་དེ་སྡུག་བསྔལ་དང་དུ་ལེན་དེ་གི་ལུས་ཀྱི་སྡུག་བསྔལ་དེ་ད་ཁ་ཐུག་མེད་པ་ཆགས་ཀྱི་མ་རེད་དེ། ཡིན་ན་ཡང་དེ་གང་ལ་ཡང་ཡང་ཕྱིར་སེམས་ཀྱི་སྡུག་བསྔལ་དཀའ་ངལ་ཐོས་པ་དེ་སྡུག་བསྔལ་དང་ལེན་དེ་ཁོ་རང་བཀག་ཐུབ་ཀྱི་ཡོད་རེད་ཟེར་བ། འོ་དེ་བཀག་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་སྡུག་བསྔལ་དང་ལེན་དེ་ངེས་པར་དགོས་ཀྱི་ཡོད་རེད། ཟེར། ད་སྡུག་བསྔལ་དང་ལེན་དེ་ཡོད་ཟེར་ན་ཨ་ནི་སེམས་ལ་ཡིད་མི་བདེ་བ་རོ། འོ་ད་ཡིད་མི་བདེ་བ་ཞེས་པའི་སེམས་ཁྲལ་དེ་ཁོ་རྩ་ནས་བཤད་གི་མ་རེད། དེ་མི་བྱེད་པ་ཙམ་དུ་མ་ཟད་ཨ་ནི་ལུས་ལ་སྡུག་བསྔལ་ཡོད་བསྡད་པ་དེ་ཡང་ཨ་ནི་ག་རེ་སྡུག་བསྔལ་ཁོ་རང་ལམ་དུ་ཁྱེར་བ། འོ་ད་དེ་འདྲ་གི་བསམ་བློ་བཏང་བྱས། འོ་ད་བྱས་པ་ཡིན་ན་ཨ་ནི་ ལུས་ཀྱི་སྡུག་བསྔལ་དེ་ག་ལེ་ག་ལེ་མར་ཆུང་རུ་འགྲོ་བ་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་སྡུག་བསྔལ་ཆེན་པོ་དེ་བཤད་མི་ཐུབ་པ། འོ་ད་དེ་འདྲ་གསུང་གི་ཡོད་རེད་ཟེར། དེ་ཡིན་དུས་ག་རེ། སྡུག་བསྔལ་དང་ལེན་དེ་ངེས་པར་དགོས་པའི་རྒྱུ་མཚན་ཡང་འོ་དེ་སོང་ཡང་སྡུག་བསྔལ་དང་ལེན་ངེས་པར་དགོས་པའི་རྒྱུ་མཚན་ཆགས་ཀྱི་རེད། ཞི་བ་ལྷ་གིས་དེ་གསུངས་ཡོད། ཁ་སང་དེ་ཅིག་མགོ་ལ་ཅིག་ཞུས་ཡིན་བསམ་སོང་ལུང་དེ་རེད་བ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བྱེད་ཅི། དེ་ལ་མི་དགའ་བྱེད་ཅི་ཞིག་རེད་བ། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན་ཟེར་ལབ་ན་རེད་བ། འོ་ཡ། ད་སྡུག་བསྔལ་གྱི་བྱུང་སོང་ན་དེ་ནི་ག་རེ། སྡུག་བསྔལ་འདི་ཕར་བཅོས་ཡག་གི་ཐབས་ཤེས་འདུག་མི་འདུག་བསམ་བློ་བཏང་བྱས། བཅོས་ཡག་གི་ཐབས་ཤེས་འདུག་ཡོད་ན་ནི་མི་དགའ་བ་བྱེད་དགོས་དོན་ཡོད་མ་རེད། བཅོས་ཡག་མི་འདུག་ན་ནི་ཨ་ནི་མི་དགའ་བ་བྱས་པ་ན་ཕན་ཐོགས་ཡོད་མ་རེད་ཟེར་ལབ་ན། འོ་ད་དེ་གི་ཐོག་ནས་ཨ་ནི་ག་བསམ་བློ་བཏང་བྱས་ནས། འོ་ད་བྱས་པ་ཡིན་ན་ཨ་ནི་དེ་ཁྱབ་ཡག་པོ་ཡོད་རེད། བྱས་ཙང་ད་དེ་གི་ཐོག་ནས་ཨ་ནི་ག་སྡུག་བསྔལ་དང་ལེན་དེ་དགོས་པའི་རྒྱུ་མཚན་དེ་བཤད། ད་སྡུག་བསྔལ་དང་ལེན་དགོས་པའི་རྒྱུ་མཚན་དེ་ནི་སྡུག་བསྔལ་དང་ལེན་དགོས་ཀྱི་འདུག་དགོས་ཀྱི་འདུག་ཡིན་ན་ད་སྡུག་བསྔལ་དང་ལེན་ཐུབ་ས་མི་འདུག་སྡུག་བསྔལ་དང་ལེན་ག་འདྲ་ཞིག་བྱེད་དགོས་རེད། དེ་བཤད་ཡག་གི་ཐབས་ག་རེ་རེད་ཟེར་ན། འོ་ད་དེ་ལ་ས་བཅད་གཉིས་ཀྱི་ཐོག་ནས་རེད་བ། སྡུག་བསྔལ་བྱུང་བ་དེ་ལ་མཐའ་གཅིག་ཏུ་མི་དགའ་བར་འཛིན་པ་དང་ཕར་དགག་ཡག་ཅིག་དང་། སྡུག་བསྔལ་དེ་ཨ་ནི་ག་དང་དུ་བླང་བར་འོས་པ་ཟེར། སྡུག་བསྔལ་ཁོ་རང་དང་བླང་དེ་བྱེད་འོས་ཀྱི་རེད་ཟེར་ལབ་ན། འོ་དེ་ད་ས་བཅད་རང་གཉིས་ཀྱི་ཐོག་ནས་གསུངས་ཡོང་གི་རེད་ཟེར་རོ། སྡུག་བསྔལ་བྱུང་བ་དེ་ལ་མཐའ་གཅིག་ཏུ་མི་དགའ་བར་འཛིན་པའི་ཨ་ནི་ག་རེ་བ་འཛིན་པ་དེ་ཕར་བཀག་སྡུག་བསྔལ་དེ་དང་དུ་བླང་བར་འོས་པ། འོ་སྡུག་བསྔལ་དང་དུ་བླང་བར་འོས་པའི་ཨ་ནི་རྒྱུ་མཚན་དུ་བསམ་བློ་བཏང་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི། འོ་ད་སྡུག་བསྔལ་དང་ལེན་དང་ཨ་ནི་ག་ཅི་གང་ལྟར་རྐྱེན་ངན་པ་ད་ག་ནད་ན་ཚ་ལ་སོགས་པ་ག་འདྲ་སྐྱེས་ན་དེ་ཨ་ནི་ག་རེ་འོ་ད་ཅི་ལམ་དུ་བྱེད་ཡག་གི་ཨ་ནི་ག་རེ་འོ་ད་ཐབས་འོ་ད་དོན་ཚན་གཉིས་ཀྱི་ཐོག་ནས་གསུངས་ཡོང་གི་རེད། དང་པོ་སྡུག་བསྔལ་བྱུང་བ་ལ་མཐའ་གཅིག་ཏུ་མི་དགའ་བར་འཛིན་པ་དེ་ག་འདྲ་ཞིག་དགག་དགོས་རེད་ཟེར་ན། ད་གང་ལྟར་སོ་སོ་ལ་སྡུག་བསྔལ་བྱུང་དེ་མཐའ་གཅིག་ཏུ་མི་དགའ་བ་བྱས་ཟེར་ན། སྡུག་བསྔལ་དེ་ལ་གང་ལྟར་མཐའ་གཅིག་ཏུ་མི་དགའ་བ་བྱས་ན་སྡུག་བསྔལ་ཆེར་ཆེར་འགྲོ་དགོས་རེད་ཟེར་གང་ལྟར། བྱས་ད་སྡུག་བསྔལ་དེ་མཐའ་གཅིག་ཏུ་མི་དགའ་བྱེད་ཀྱི་ཡོད་མ་རེད་མ། མཐའ་གཅིག་ཏུ་མི་དགའ་བ་བྱས་ན་སྡུག་བསྔལ་དེ་ལ་མཐའ་གཅིག་ཏུ་མི་དགའ་བ་ག་ཚད་བྱས་པའི་ཤུགས་ཆེ་བའི་ཚོད་དེ་ལ་སྡུག་བསྔལ་དང་ཆེར་ཆེར་འགྲོ་དགོས། དེ་ཡིན་ན་ག་རེ་སྡུག་བསྔལ་ལ་མཐའ་གཅིག་ཏུ་མི་དགའ་བ་འཛིན་པ་དེ་འོ་དེ་འདྲ་བསམ་བློ་བཏང་ནས་ཨ་ནི་ག་རེ་སྡུག་བསྔལ་ལ་མཐའ་གཅིག་ཏུ་མི་དགའ་བ་བྱེད་ཡ་མི་འདུག་བསམ་ན་རེད་བ། འོ་ད་དེ་དགོས་ཀྱི་ཡོད་རེད། འོ་ཡ། ད་བྱས་ཙང་། སྡུག་བསྔལ་དེ་ད་དང་རོ། གཉིས་པ་དེ་ལ་སྡུག་བསྔལ་དེ་དང་དུ་བླང་འོས་པ་རོ། སྡུག་བསྔལ་དང་བླང་བྱེད་འོས་དགོས་རེད། ད་འོས་པའི་རྒྱུ་མཚན་དེ་བསམ་བློ་གཏོང་དགོས་རེད། ད་སྡུག་བསྔལ་དང་དུ་བླང་འོས་པ་ག་རེ་རེད་ཟེར་ན། སྡུག་བསྔལ་ཁོ་རང་ཡོན་ཏན་བསམ་བློ་གཏོང་དགོས་ན། འོ་ད་སྡུག་བསྔལ་དེ་མཐའ་གཅིག་ཏུ་སྡུག་པ་ག་རེ་མི་འདུག་དེ་ཡིན་ན་ག་སྡུག་བསྔལ་དེ་ལ་ཡོན་ཏན་དེ་འདྲ་འདུག་འོ་ཟེར་ཏེ་ད་སྡུག་བསྔལ་དེ་དང་དུ་བླང་འོས་ཀྱི་འདུག་བསམ་ན། འོ་ད་དེ་བསམ་བློ་དེ་སླེབས་ཀྱི་ཡོད་རེད། བྱས་ད་དེ་ཡིན་ན་ད་སྡུག་བསྔལ་གྱི་ཡོན་ཏན་དེ་ལ་ཨ་ནི་ག་རེ། ད་སྡུག་བསྔལ་གྱི་ཡོན་ཏན་ལྔ་ཞིག་གསུངས་ཡོང་གི་འདུག་རོ། སྡུག་བསྔལ་མེད་ན་དེ་ལ་ངེས་པར་འབྱུང་འདོད་མི་སྐྱེ་ཡི། ཐར་པ་ལ་ཡིད་བསྐུལ་ཡོན་ཏན་ཟེར། ད་སྡུག་བསྔལ་བྱུང་བ་ཡིན་ན་ཨ་ནི་ག་རེ། ཀྱེ་སྡུག་བསྔལ་དེ་ལ་ངེས་པར་འབྱུང་འདོད་ཀྱི་བསམ་བློ་དེ་སླེབས་ཀྱི་རེད། སྡུག་བསྔལ་དེ་ལ་ངེས་པར་འབྱུང་འདོད་ཀྱི་བསམ་བློ་དེ་སླེབས་སོང་ན་ཨ་ནི་ཐར་པ་ལ་ཡིད་བསྐུལ་ནས་ཐར་པ་ཐོབ་འདོད་ཀྱི་བློ་དེ་སོང་སྐྱེ་འོང་རེད། དེ་ཡིན་ན་ག་སྡུག་བསྔལ་ལ་ཡོན་ཏན་དེ་འདྲ་ཡོད་རེད་ཟེར། སྡུག་བསྔལ་ཡོན་ཏན་རོ། ཐར་པ་ལ་ཡིད་བསྐུལ་ཡོན་ཏན་ཙམ་དེ་འདྲ་དང་རོ། ད་ནི་ག་ཡིན་ཨ་ནི་སྡུག་བསྔལ་ལ་ཡོན་ཏན་ག་རེ་ཡོད་ཟེར་ན་ཨ་ནི་ག་རེ། ཀྱེ་སོ་སོ་ལ་དཀའ་ངལ་དང་སྡུག་བསྔལ་ལ་སྐྱེ་མེད་པ་ན་ནི་སོ་སོ་གང་ལྟར་ཅིག་ཚེ་ནང་ལ་ང་རྒྱལ་ཤུགས་ཆེན་པོ་དེ་འདྲ་བཤད་བཤད། འོ་ད་དེ་འདྲ་ཡོང་ག་ཡིན་དུས་སྡུག་བསྔལ་དང་དཀའ་ངལ་དེ་འདྲ་འཕྲད་པ་ན་སོ་སོ་ཚེ་ནང་ལ་ང་རྒྱལ་དང་ཚེ་ནང་དྲེགས་པ་སོགས་སྔ་མ་སེལ་བ། འོ་དེ་ཚོ་མར་ཆུང་རུ་འགྲོ་བ་གི། འོ་ན་སྡུག་བསྔལ་ལ་ཡོན་ཏན་དེ་འདྲ་ཡོད་རེད་གསུངས་ཡོད་རེད། དེ་ཙམ་མ་ཟད་ཨ་ནི་ག་རེ། སྡུག་བསྔལ་གྱི་ཨ་ནི་ག་ཚོར་བ་དྲག་པོ་དེ་འདྲ་མྱོང་འོང་དུས། འོ་ད་དེ་འདྲའི་སྡུག་བསྔལ་ཚོར་བ་དྲག་པོ་དེ་ཨ་ནི་གང་ལྟར་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་བྱུང་དུ་འདུག་དེ་ཡིན་དུས་ག་རེ་སྡུག་བསྔལ་དེ་འདོད་ཀྱི་མི་འདུག་ན་ད་སྡུག་བསྔལ་གྱི་རྒྱུ་དེ་སྡིག་པ་མི་དགེ་བ་དེ་སྤང་དགོས་ཀྱི་འདུག་བསམ་ནས་སྡིག་པ་ལ་འཛེམ་པ། འོ་ད་སྡིག་པ་ལ་ཕར་འཛེམ་པ་དེ་འདྲ་ཡོང་གི་རེད་ཟེར་ན། འོ་ད་དེ་སྡུག་བསྔལ་གྱི་ཡོན་ཏན་རེད། སྡིག་པ་ལ་འཛེམ་པའི་ཡོན་ཏན་དེ་འདྲ་དང་། འོ་ད་སྡུག་བསྔལ་གྱིས་གདུང་བདེ་བ་གྱི་སྒོ། ད་སྡུག་བསྔལ་གྱིས་གདུང་བ་དེ་ཨ་ནི་ག་རེ། ཨ་ནི་ག་རེ། སྡུག་བསྔལ་མི་འདོད་པ། སྡུག་བསྔལ་གྱི་ལྡོག་ཕྱོགས་དེ་སྡུག་བསྔལ་ལ་མར་ཞི་བ་འདོད་ནས་བདེ་བ་ཅིག་དགོས་ཀྱི་འདུག་ན། ཨ་ནི་ག་རེ་བདེ་བའི་རྒྱུ་དེ་ཨ་ནི་དགེ་བ་རེད་ཟེར་ན། འོ་ད་དེ་ནས་དགེ་བ་སྒྲུབ་པ་ལ་དགའ་བའི་ཡོན་ཏན། འོ་ད་དེ་སྡུག་བསྔལ་དེ་ག་རེད་བ། འོ་དགེ་བ་སྒྲུབ་པ་ལ་དགའ་བའི་ཡོན་ཏན་ཡོད་རེད་ཟེར་སྡུག་བསྔལ་དེ་ག་འོ་ཡ། དེ་ཡང་དེ་ཙམ་མ་ཟད་ཨ་ནི་ག་སོ་སོ་རང་གི་སྡུག་བསྔལ་མྱོང་བ་དེ་གི་ཉམས་མྱོང་ལ་དཔག་ནས་ཨ་ནི་སེམས་ཅན་གཞན་ཡང་ཨ་ནི་འདི་ལྟ་བུ་སྡུག་བསྔལ་མཐོང་དུས་སྡུག་བསྔལ་མྱོང་བ་དེ་འདྲ་མཐོང་འོང་དུས་ཙམ་པ་ལ། འོ་ད་དེ་རང་གི་སྡུག་བསྔལ་མྱོང་བ་དེ་གི་ཉམས་མྱོང་དེའི་ཐོག་ནས་ཨ་ནི་སེམས་ཅན་གཞན་ཡང་སྡུག་བསྔལ་དེ་འདྲ་མྱོང་བ་མཐོང་འོང་དུས། འོ་ད་དེ་སོང་ཨ་ནི་ཀྱི་སྡུག་བསྔལ་དེ་འདྲ་བྲལ་རོགས་བྱེད་ན་བསམ་པ། འོ་ད་དེ་འདྲ་གི་བསམ་ནས་ཨ་ནི་ག་རེ། སེམས་ཅན་ལ་སྙིང་རྗེ་སྐྱེ་བ། འོ་ད་དེ་འདྲ་གི་སྡུག་བསྔལ་དེ་གི་ཨ་ནི་ག་རེ། འོ་ད་སྙིང་རྗེ་སྐྱེ་བ། འོ་ད་དེ་འདྲ་གསུང་གི་ཡོད་རེད། བྱས་ད་དེ་ཡིན་ན་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། སྡུག་བསྔལ་གྱི་ཡོན་ཏན་ཟབ་མོ་ལ་དེ། འོ་ད་དེ་ཚོ་གང་ག་སྡུག་བསྔལ་གྱི་ཡོན་ཏན་རེད། དེ་ཚོ་སྡུག་བསྔལ་གྱི་ཡོན་ཏན་དེ་ཚོ་བསམ་བློ་བཏང་ནས་ཨ་ནི་ག་རེ། འོ་ཡ་སྡུག་བསྔལ་དེ་ཨ་ནི་དང་དུ་བླང་འོས་ཀྱི་འདུག་ཟེར་ལབ་ནས་རེད་བ། འོ་ད་དང་དུ་བླང་འོས་པའི་རྒྱུ་མཚན་དེ་ལ་སྡུག་བསྔལ་གྱི་ཡོན་ཏན་དེ་ཚོ་བསམ་བློ་བཏང་བྱས། ཨ་ནི་ག་རེ། འོ་ད་སྡུག་བསྔལ་དེ་དང་བླང་འོས་ཀྱི་འདུག་བསམ་བློ་བཏང་བྱས། འོ་ད་དེ་འདྲ་བསམ་བློ་གཏོང་འོང་དུས་ཙམ་པ། འོ་ད་ དེ་སྡུག་བསྔལ་དེ་དང་དུ་བླང་དགོས་ཀྱི་འདུག་ཟེར། ད་སྡུག་བསྔལ་དང་བླང་བྱེད་དུས་ཙམ་པར་དང་པོ་ཁོ་རང་སྡུག་བསྔལ་ཆེན་པོ་དེ་བས་དང་བླང་བྱེད་ཐུབ་ཀྱི་མ་རེད་ཟེར་དཔེ། དང་པོ་ཁོ་སྡུག་བསྔལ་ཆུང་ས་ནས་རིམ་པ་བཞིན་དུ་ཡང་སྡུག་བསྔལ་ཆུང་བ་དེ་དང་དུ་བླང་། ད་དེ་ལས་ཨ་ནི་དེ་ཡག་པོ་ཅིག་བློ་ལ་བཞག་ན་ཨ་ནི་དེ་ལས་དེ་སྡུག་བསྔལ་དེ་ཆེ་ཙམ་བྱས། ཨ་ནི་དེ་ལས་ཆེ་ཙམ་བྱས། འོ་ད་དེ་འདྲ་བྱས་ན་གང་ཚང་ཟེར་ན་སྡུག་བསྔལ་ཆེན་པོ་ཟེར་གི་ང་དང་བླང་བྱེད་ཐུབ་ཡག་གི་འོ་ད་དོན་སུ་ཡོང་གི་རེད་ཟེར་རོ། ཨ་ནི་རིམ་པ་བཞིན་དུ་གོང་མ་ཡིན་ན་གླགས་མེད་པ་ཡ་ལས་སླ་པོ་ཆགས་ཡོང་གི་རེད་ཟེར། གོང་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་མ་ཡིན་ཟེར་ལ་ནི། འོ་ད་དུ་སོང་བར་བརྟེན་ཏེ་ད་དང་པོ་ཁོ་རང་སྡུག་བསྔལ་ཆུང་ཆུང་དང་ཨ་ནི་ག་རེ་འོ་ད་དང་ལེན་བྱེད་པ་དེ་འདྲ་གི་ཕར་ཅིག་བློ་སྦྱང་བྱས་རིམ་པས་རིམ་པས་བྱས་ཨ་ནི་སྡུག་བསྔལ་ཆེ་བ་སོང་ཨ་དང་ལེན་བྱེད་ཐུབ་པ་ཡོང་གི་རེད་ཟེར། འོ་ད་དུ་གསུང་གི་ཡོད་རེད། འོ་ད་དེ་འདྲ་བྱས་ནས་ཨ་ནི་ག་རེ་བསམ་བློ་གཏོང་བ་ཡིན་ན། འོ་ད་དེ་ནས་ཕར་ཅིག་ད་སྡུག་བསྔལ་ཆེན་པོ་དེ་ཡང་ཨ་ནི་གང་ཚང་ཚང་ནས་ཨ་ནི་ག་དང་ལེན་བྱེད་ཐུབ་པ་དེ་འདྲ་ཡོང་གི་ཡོད་ས་རེད་ཟེར་བ། དང་པོ་ཁོ་རང་ནི་ཨ་ནི་ཅིག་ག་སྡུག་བསྔལ་ཆེན་པོ་ཅིག་དང་ལེན་བྱེད་ཐུབ་དཀའ་ལས་ཁག་པོ་ཡིན་ས་རེད། དང་པོ་ཁོ་རང་ནི་འགོ་ཚུགས་ཡ་དེ་སྡུག་བསྔལ་ཆུང་ཆུང་ཅིག་གི་ཐོག་ནས་དང་ལེན་བྱས་པ་དེ་འགོ་ཚུགས་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཨ་ནི་ག་སྡུག་བསྔལ་ཡང་ཆེར་ཆེར་ཆེར་ཕྱིན། འོ་ད་དུ་སུ་བློ་སྦྱོང་དགོས་ས་རེད། དེ་འདྲའི་བློ་སྦྱོང་བ་ཡིན་ན་ཨ་ནི་གང་ཚང་ནས་སྡུག་བསྔལ་ཆེན་པོ་དང་དཀའ་ངལ་ཆེན་པོ་གང་འདྲ་ཅིག་འཕྲད་པ་ཡིན་ན་ཁོ་ལ་དང་བླང་བྱེད་ཐུབ་པ། དང་ལེན་བྱེད་ཐུབ་པ་འོ་ད་དེ་འདྲ་ཡོང་རྒྱུ་ཡོད་ས་རེད། འོ་ད་དུ་སུ་གཏང་དགོས་རོགས། འོ་ཡ། བྱས་ཙང་ད་ནི་ག་རེ་ད་དཀའ་ངལ་དང་ད་ནད་ན་ཚ་ཆེན་པོ་འདྲ་ཡིན་ན་འདྲ་དཀའ་ངལ་ཆེན་པོ་འདྲ་དེ་འཕྲད་པའི་དེ་ཁ་ཐུག་དེ་ག་རང་དུ་གཞི་ནས་དེ་ནི་ག་རེ་སྡུག་བསྔལ་དང་ལེན་བསམ་བློ་གཏོང་ཕྱིན་བསམ་བློ་གཏོང་ཐབས་ཡོད་མ་རེད་ཟེར་རོ། སྔོན་ལ་རོ། དཀའ་ངལ་ཆེན་པོ་དང་ནད་ན་ཚ་སྡུག་བསྔལ་ཆེན་པོ་དེ་མ་ཡོང་སྔོན་ལ་ནི་ད་ནམ་ཞག་རྒྱུན་ལྡན་ལ་ཏོག་ཙམ་གོམས་པ་ཡོད་པ་རེད་ཟེར་རོ། དེ་ལས་བསམ་བློ་བཏང་བྱས་སྒོམ་བྱས་འོ་གོམས་པ་ཡོད་པ་ཞིག་ཡིན་ན། ཨ་ནི་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ལམ་སང་ཁོ་ཅིག་བེད་སྤྱོད་གཏོང་ཆོག་ཆོག་འདྲ་ཞིག་རོ། འོ་ད་དེ་ཡོང་དགོས་ཀྱི་རེད་མ་གཏོགས་ཅིག་ད་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ཁ་ཐུག་དེ་ནི་བསམ་པ་དེ་ཨ་དཀའ་ལས་ཁག་པོ་ཡིན་རེད་ཟེར་བ། འོ་ད་དེ་བྱས་ནས་ད་ཁ་སང་མཚམས་ནས་ཞུ་ཡིན། འོ་ཡ། ད་ནི་ག་རེ། ད་ཁ་སང་ང་ཚོས་དུ་ཟེར་བ། ད་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་ན་རེད་བ། ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་འདི་བསམ་པ་ལས། ཉོན་མོངས་སྐྱེ་ཚུལ་དང་དེ་ལས་གསོག་ཚུལ་དང་འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་ཟེར་འོ་ད་དུ་ཟེར་ས་བཅད་ན་གསུམ་ལས་འོང་ད། ད་དང་པོ་ཉོན་མོངས་སྐྱེ་ཚུལ་ཟེར་ཉོན་མོངས་སྐྱེ་ཚུལ་བཤད་པ་དེ། ཉོན་མོངས་ངོས་བཟུང་། དང་པོ་ཉོན་མོངས་དེ་ངོས་བཟུང་། ཨ་ནི་ཁོ་ཇི་ལྟར་སྐྱེ་བའི་རིམ་པ་དེ་བཤད། ད་ཉོན་མོངས་པའི་རྒྱུ་དང་ཉོན་མོངས་པའི་ཉེས་དམིགས་ཟེར་ན་འོ་ད་ག་སོང་ཉོན་མོངས་ངོས་བཟུང་བ་དང་ཇི་ལྟར་སྐྱེ་བའི་རིམ་པ་ཟེར་འོ་ད་དེ་གཉིས་ཞུ་ཚར་རེད་ཟེར་བ། ད་དེ་ན་ཉོན་མོངས་ཀྱི་རྒྱུ་དང་ཉོན་མོངས་ཀྱི་ཉེས་དམིགས་ཟེར་འོ་ད་མཚམས་དེ་རེད་ཟེར་ད་རེད་བ། ད་དེ་ན་སྐབས་འདི་ཉོན་མོངས་ངོས་བཟུང་དེ་ད་ཉོན་མོངས་དེ་འོ་ཡ་རྩ་ཉོན་དྲུག་འོ་ཡ་ད་རྩ་ཉོན་དྲུག་ནང་ལྟ་བ་ལ་ལྔ་བཤད་པ་ཡིན་ན་ཨ་ནི་ལྟ་མིན་ལྔ་དང་ལྟ་བ་ལྔ་བཤད་ནས་འོ་ད་10་དེ་ཉོན་མོངས་དེ་10་དེ་ངོས་ཟིན་ནས་ཉོན་མོངས་10་པོ་དེ་བཤད་འོ་དེ་བསམ་པ་ད་གང་ལྟར། ཉོན་མོངས་གཞན་དེ་ཐམས་ཅད་འཇིག་ལྟ་གི་རྩ་བ་བྱས་ནས་བཤད་དགོས་ན་འཇིག་ལྟ་དང་མ་རིག་པ་དེ་གཉིས་ཀྱི་རྩ་བ་བྱས་ནས་ཨ་ནི་ག་ཆགས་སྡང་ལ་སོགས་པའི་ཉོན་མོངས་གཞན་ཚོ་ང་བཤད་འོང་དོ་ཇི་ལྟར་བཤད་ཡོད་རིམ་པ་ཟེར་ན། ད་ནི་ཉོན་མོངས་ཀྱི་རྒྱུ་ཟེར་ན་རོ། ད་ཁ་སང་མཚམས་དེ་རེད། ཉོན་མོངས་ཀྱི་རྒྱུ་ཟེར། ད་ཉོན་མོངས་ཀྱི་རྒྱུ་དེ་ལ་ཡང་རྒྱུ་དྲུག་ཟེར་བ་ད་ཚོ་གསུང་གི་ཡོད་རེད། རྟེན་ཞེས་རོ། དམིགས་པ་ཞེས། གོམས་པ་ཞེས། ཨ་ནི་ག་རེ་ཡ། ཨ་ལ་ག་བ་རྟེན་ཞེས་དམིགས་པ་ཞེས་འོ་རེ་འདུ་འཛི་ཟེར་རོ། འདུ་འཛི་ཞེས། ཨ་ནི་གོམས་པ་ཞེས་ཡིད་ལ་བྱེད་པ་ཞེས་རོ། ཡིད་ལ་བྱེད་པ་ཟེར་ན་འོ་ད་ཉོན་མོངས་ཀྱི་རྒྱུ་དེ་ལ་རྒྱུ་དྲུག་རེད་ཟེར། རྟེན་ཞེས་རོ། དམིགས་པ་ཞེས། འདུ་འཛི་ཞེས། ཨ་ལས་གཅིག་ཤེས་པ་ཟེར་རོ། ད་གཅིག་ཤེས་པ་ཞེས། ཨ་ནི་དེར་གོམས་པ་ཞེས། ཨ་ནི་ཡིད་ལ་བྱེད་པ་ཟེར་ལ་འོ་ད་ཉོན་མོངས་ཀྱི་རྒྱུ་དེ་ལ་རྒྱུ་དྲུག་ཟེར་འོ་ད་དུ་བཤད་ཡོད་རེད། ཨ་ཡ། ད་རྒྱུ་དྲུག་ནང་དང་པོ་རྟེན་ཟེར་ཡ་དེ་ག་འདྲ་ཅིག་ངོས་འཛིན་གྱི་རེད་ཟེར་ན། རྟེན་ཟེར་ཡ་དེ་ཉོན་མོངས་ཀྱི་ས་བོན། འོ་ཡ། ཉོན་མོངས་ཚོ་སྐྱེ་ཡག་གི་ས་བོན། ཡང་མིན་ན་ཉོན་མོངས་ཀྱི་ས་བོན་ཡང་ལབ་གི་རེད། ཨ་ནི་ཡང་མིན་ན་ཉོན་མོངས་ཀྱི་བག་ཆགས་ལབ་གི་རེད། འོ་ད་དེ་རྟེན་ཟེར་ཡ་དེ་རེད། ད་ནི་ག་རེ་རྟེན་ཉོན་མོངས་ཀྱི་ས་བོན་དེ་མ་སྤངས་པ་ཡིན་ན་ཨ་ནི་ག་རེ། ས་བོན་དེ་ཉོན་མོངས་ཀྱི་ས་བོན་ཁོ་རྐྱེན་དང་འཕྲད་འོང་དུས་ཨ་ནི་ག་རེ་ཚུར་ཉོན་མོངས་མངོན་གྱུར་དུ་ཚུར་སྐྱེ་འོང་རེད་ཟེར། མངོན་དུ་བྱ་བ་ངེས་པར་དུ་སྐྱེ་དགོས་རེད། དཔེར་ན་ཨ་ནི་ག་རེ། དེ་ནས་ཀྱི་ས་བོན་ལྟ་བུ་དེ་ཨ་ནི་ཆུ་ལུད་དང་ཆུ་དང་ལུད་དྲོད་ཚོ་གང་ག་ཚོ་འཛོམས་ར་འཛོམས་པའི་ཨ་ནི་ཞིང་ས་དེ་འཕྲད་སོང་ན་ཨ་ནི་མྱུ་གུ་སྐྱེ་ཡོང་འདུག་ཟེར་བ། ད་དེ་ནང་བཞིན་བྱས་ན་ར་ད་ཉོན་མོངས་པའི་ས་བོན་དེ་མ་སྤངས་ན་ཡང་ཁོ་རྐྱེན་དང་འཕྲད་འོང་དུས་ཨ་ནི་ཁོ་ཉོན་མོངས་ཚོ་མངོན་གྱུར་དུ་སྐྱེ་བྱེད་དང་འོ་ད་དུ་སུ་ཡོང་དགོས་རེད། དེ་ཡིན་ན་ག་རེ་རྟེན་ཟེར་བ་དེ་ཉོན་མོངས་ཀྱི་ས་བོན་ལ་སྦྱར་ན་ར་འོ་ད་དེ་ཡང་ཨ་ནི་ག་ཉོན་མོངས་ཀྱི་རྒྱུ་ཆགས་ཡོད་རེད། འོ་ཡ། ད་ནི་གཉིས་པ་དམིགས་པ་ཟེར་དེ་རེད་ཟེར་བ། དམིགས་པ། འོ་ཡ། དམིགས་པ་ཟེར་དེ་ཨ་ནི་ག་རེ་འོ་ད་ཉོན་མོངས་ཀྱི་དམིགས་པ། དཔེར་ན་འདོད་ཆགས་པ་སྐྱེ་ས་གི་ཡུལ་དེ་ལ་ཨ་ནི་ག་རེ་ཆགས་ཡུལ་དེ་ལ་བུ་དང་བུ་མོ། ཨ་ནི་ག་རེ་ཞེ་སྡང་བྱེད་ས་གི་ཡུལ་དེ་ལ་ཨ་ནི་ག་རེ་འོ་ཡ་ད་དགྲ་ལྟ་བུ་རོ། ད་ཉོན་མོངས་ཁོ་སྐྱེ་བ་དང་རྗེས་སུ་མཐུན་པའི་ཨ་ནི་ག་རེ་ཡུལ། འོ་ད་ག་རེ་མངོན་གྱུར་དུ་ཡོད་ཟེར་ན་ཨ་ནི་ག་རེ་འོ་ད་ཡུལ་དེ་ན་ཨ་ནི་འཕྲད་འོང་དུས་ཙམ་པ་དེ་ལམ་སང་ཡང་ཉོན་མོངས་སྐྱེ་བྱེད་འོ་ད་དེ་ནས་ཡོང་གི་རེད། བྱས་ཙང་དེ་ཡིན་ད་ལས་དང་པོ་བའི་གནས་སྐབས་སུ་ཨ་ནི་ང་ཚོས་དཔེར་ན་ལས་དང་པོ་བའི་གནས་སྐབས་སུ་ཉོན་མོངས་སྐྱེ་ས་གི་ཡུལ་ཁོ་དང་ཨ་ནི་ག་རེ་ཐག་ཉེ་པོ་མ་བསྡད་པ་བྱས། ཉོན་མོངས་སྐྱེ་ས་ཡུལ་ཁོ་དང་ཕར་དུས་སུ་རྒྱང་རིང་པོ་ཞིག་ནས་བསྡད་པ་ཡིན་ན་ཨ་ནི་ག་ཉོན་མོངས་སྐྱེ་ཡ་དེ་ཉུང་བ་ཡོང་གི་ཡོད་རེད་ཟེར་རོ། འོ་ད་དེ་ཡིན་དུས་སྔོན་གྱི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་གིས་ཨ་ནི་ག་ཉོན་མོངས་ཀྱི་གཉེན་པོ་བསྟེན་པ་ལས་ཀྱང་ཨ་ནི་ག་རེ་ཡུལ་ངན་སྤོང་བ་དེ་དགའ་ཟེར་ལབ་ན་འོ་ད་དེ་འདྲ་གསུང་གི་ཡོད་རེད་ཟེར། ཉོན་མོངས་སྐྱེ་ས་གི་ཡུལ་དེ་རོ། ཡུལ་དེ་ཕར་ཐག་རིང་པོ་ཞིག་བསྡད་ཡ་དེ་འོ་ད་དེ་བྱས་པ་ཡིན་ན་ཨ་ནི་ག་ཉོན་མོངས་དེ་ཉུང་བ་ཡོང་གི་ཡོད་རེད་མ་གཏོགས་ཀྱི་ད་ཉོན་མོངས་སྐྱེ་ས་གི་ཡུལ་ཆགས་སྡང་གི་དམིགས་པ་ཡུལ་དེ་ད་སོ་སོ་གང་ལྟར་འཁྲིས་ལ་ཡོད་པ་འོ་ད་དེ་ནས་ཡིན་ན་ཨ་ནི་ཉོན་མོངས་མང་པོ་སྐྱེ་ཡོང་གི་ཡོད་རེད། འོ་ད་དེ་དམིགས་པ་ཟེར་ཡ་དེ་གང་ལྟར་ཉོན་མོངས་སྐྱེ་ས་གི་དམིགས་པ་འོ་ད་ཆགས་སྡང་སྐྱེ་ས་གི་ཡུལ་དམིགས་པ་དེ་གོ་གི་ཡོད་རེད། དེ་ཡང་ཉོན་མོངས་ཀྱི་རྒྱུ་རེད། ཚར་སོང་དགེ་བཤེས་ལགས། འོ་ཡ། ད་འདི་ནས་ག་རེ་གསུམ་པ་དེ་ལ་འདུ་འཛི་ཟེར་འདི་རེད་བ། འདུ་འཛི། འོ་ན་འདུ་འཛི་ཟེར་བ་དེ་གང་ལྟར་གྲོགས་ངན་པ་གི་རྗེས་སུ་གང་ལྟར་འབྲང་བསྡད་ག་དེ་ལ་འོ་གྲོགས་ངན་པ་དང་རྗེས་སུ་འགྲོ་བསྡད་ག་དེ་ལ་འདུ་འཛི་ཟེར་ལབ་ཀྱི་ཡོད་རེད། ད་གྲོགས་ངན་པ་དང་རྗེས་སུ་འགྲོ་བ་ཡིན་ན་འོ་ད་དེ་འདྲ་གི་ཐོག་ནས་ནི་ཉོན་མོངས་མང་པོ་སྐྱེ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ག་རེ་འདུ་འཛི་ཟེར་བ་དེ་གྲོགས་ངན་པ་གི་རྗེས་སུ་སློབ་པ་དེར་གོ་གི་ཡོད་རེད། དཔེར་ན་རོ་གྲོགས་ངན་པ་དང་རྗེས་སུ་འགྲོ་ཟེར་ན་ཨ་ནི་ག་རེ། སོ་སོ་ལས་ཨ་ནི་ག་རེ་འོ་ཡ་ད་ནི་ག་རེ་ཉོན་མོངས་མང་པོ་སྐྱེ་བྱས་སྐྱོན་མང་པོ་གོས་འོང་བ་གི་ད་ག་ན་སྔོན་གྱི་ལོ་རྒྱུས་དེ་འདྲ་ཡོད་རེད། སྔོན་ཨ་ནི་ག་རེ་འོ་ཡ། འཕན་ཡུལ་ཟེར་ད་བོད་ཀྱི་འཕན་པོ་ལུང་པ་ཟེར་ད་ནང་ལོགས་ཨ་ནི་ག་རེ། འོ་ཡ་ཆང་འཐུང་བ་དང་མི་འཐུང་བའི་བཙུན་པ་སྤུན་གཉིས་ཡོད་རེད་ཟེར་ལ་ཟེར་ག་ན་གཅིག་ཆང་འཐུང་མཁན་ཞིག་གཅིག་ཆང་མི་འཐུང་མཁན་གི་ཨ་ནི་ག་དུས་སུ་ཁོ་སྤུན་ཀྱག་གཉིས་ཡོད་ས་རེད་བ། འོ་ད་ཁོང་གཉིས་ཨ་ནི་ག་རེ་ཆང་འཐུང་མཁན་དེ་ཨ་ནི་ག་རེ། ཨ་ནི་རྭ་སྒྲེང་འོ་ར་ད་བྱང་རྭ་སྒྲེང་དགོན་པ་ལ་ཡར་སོང་བྱས་ཨ་ནི་ག་རེ། ཨ་ནི་རྗེས་མ་བྱང་རྭ་སྒྲེང་དགོན་པ་ནས་མར་ཕྱིར་ལོག་འོང་དུས་ཙམ་པ་ལ་ཨ་ནི་འཕན་པོ་ལུང་པ་ནས་མར་ལོག་འོང་དུས་ཙམ་པ་ཁོ་ཆང་མི་འཐུང་བ་ཆགས་ཚར་འདུག་བ། ཁོ་དང་པོ་ཆང་འཐུང་མཁན་དེ་རེད་བ། ད་ཆང་འཐུང་མཁན་དེ་རྭ་སྒྲེང་དུ་སོང་བྱས་ཨ་ནི་ཕྱིར་ལོག་འོང་དུས་ཆང་མི་འཐུང་བ་ཆགས་རེད་ཟེར། ད་དང་པོ་ཁོ་རང་ཆང་མི་འཐུང་བ་དེ་ལྷ་ས་ལ་ཕྱིན་བྱས་ཨ་ནི་ག་རེ་ཆང་འཐུང་མཁན་མཉམ་དུ་བསྡད་དེ་ཉིན་ར་ཁོ། དེ་ནས་ཁོ་རྗེས་མ་མར་འཕན་པོ་ལུང་པ་མར་ལོག་འོང་དུས་ཆང་འཐུང་བ་ཆགས་ཟེར་ན་འོ་ད་དེ་འདྲ་གི་གཏམ་རྒྱུད་ཡོད་རེད་ཟེར། འོ་དེ་ཡིན་དུས་ག་ན་གྲོགས་ངན་པ་དང་མཉམ་དུ་འོ་ད་འགྲོགས་བྱས་དེ་འདྲ་བྱས་པ་ན་ཨ་ནི་ག་རེ་སྐྱོན་དང་ཉོན་མོངས་ཚིག་གང་ཆེ་འོང་ཡོང་གི་རེད་ཟེར། འོ་ད་དེ་ཡིན་དུས་འདུ་འཛི་ཟེར་བ་དེ་གྲོགས་ངན་པ་གི་རྗེས་སུ་སློབ་པ་ལ་གོ་གི་ཡོད་རེད། འོ་ཡ། བྱས་ཙང་དེ་ཡིན་དུས་ག་རེ་ད་ང་ཚོས་ཨ་ནི་སེམས་ལ་བརྟན་པ་མ་ཐོབ་པ་རེད་བ། འོ་ད་སེམས་ལ་བརྟན་སེམས་དེ་ག་འདྲ་དེ་ག་ལ་འོ་རེད་ད་དེ་བརྟན་པོ་རང་གི་མ་བྱུང་གི་བར་དུ་ལ་ཨ་ནི་ག་རེ་འོ་ད་དེ་མི་གཞན་དག་རེད་བ། གྲོགས་ངན་པ་དེ་འདྲ་དང་མཉམ་དུ་འགྲོགས་པ་ཡིན་ན་ཨ་ནི་དེ་གྲོགས་ངན་པ་དེ་གི་རྐྱེན་གྱི་དབང་གིས་ཨ་ནི་ག་རེ་སེམས་ནི་འགྱུར་ཆོག་ཆོག་བྱས་ནས་ཨ་ནི་ག་རེ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་དེ་ཉོན་མོངས་དང་ཨ་ནི་ཆེད་དུ་ང་ཚོ་གོས་ཡོང་གི་རེད། དེ་ཡིན་དུས་ག་རེ་གྲོགས་ངན་པ་དེ་སྤངས་ནས་གྲོགས་བཟང་པོ་དང་མཉམ་དུ་འགྲོ་བ་དེ་ཨ་ད་ལས་དང་པོ་གི་གནས་སྐབས་སུ་དེ་གལ་ཆེན་པོ་ཡིན་གསུང་གི་ཡོད་རེད། འོ་ཡ། ད་དེ་ནས་ག་རེ་བཤད་པ་ཟེར་དེ་རེད་ཟེར་བ། ཉོན་མོངས་རྒྱུ་རྟེན་ཞེས་དམིགས་པ་ཞེས་འདུ་འཛི་གསུམ་པ་སོ་སོ་ད་བཤད་པ་དེ་ལ་བཤད་པ་ཟེར་དེ་རེད། བཤད་པ་ཟེར་དེ་ལ་ཨ་ནི་ག་རེ་འོ་ད་ཆོས་ལོག་པ། འོ་ད་ཆོས་ལོག་པ་སྟོན་མཁན་གྱི་ཨ་ནི་གཞུང་དེ་ནས་ཉན་པའམ་ཡང་མིན་ན་མི་དགེ་བའི་བཤེས་གཉེན་དེ་འདྲ་གི་ཨ་ནི་ཆོས་ལོག་པ་སྟོན་པ་ཉན་པ་འོ་ད་སྟོན་ནས་ཉན་བསྡད་པ་ཉན་པ་ཚོ་ལ་ཨ་ནི་ག་རེ་འོ་ད་བཤད་པ་ཟེར་ཆགས་ཀྱི་ཡོད་རེད། འོ་ད་མི་དགེ་བའི་བཤེས་གཉེན་གྱི་ཆོས་ལོག་པ་དེ་ཚོ་ཉན་པ་ན་ཨ་ནི་ཉོན་མོངས་ཀྱི་ཡར་གྲོགས་སུ་འགྲོ་དེ་ལ་དེ་ནས་ཉོན་མོངས་མང་པོ་སྐྱེ་ཡོང་བ་དེ་འདྲ་དང་། དེ་ནས་ཆོས་ལོག་པ་སྟོན་པའི་གཞུང་དེ་ཚོ་ལ་ཉན་ཐུབ་ན་ཨ་ནི་ག་རེ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཉོན་མོངས་ཡར་རྒྱས་འགྲོ་བ་འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ན་བཤད་པ་ཟེར་ཡ་དེ་ཡང་ཨ་ནི་ག་རེ་ཉོན་མོངས་སྐྱེ་བའི་རྒྱུ་ཆགས་ཀྱི་ཡོད་རེད། འོ་ཡ། ད་དེ་ནས་ག་རེ་གོམས་པ་ཟེར་དེ་རེད་ཟེར་རོ། ད་གོམས་པ་ཟེར་དེ། ད་བྱ་བ་ག་འདྲ་ཅིག་ཡིན་ན་ཁོ་གོམས་འདྲིས་ཆེ་བ་ཡིན་ན་ད་དེ་ལ་ངང་གིས་འཇུག་པ་ནང་བཞིན་བྱས་ནས་རེད་བ། ད་ང་ཚོའི་བྱ་བ་ཐོག་མ་མེད་པ་ནས་འཁོར་བ་ནས་འཁྱམས་བྱས་ཉོན་མོངས་པའི་ཕྱོགས་ལ་དཔེ་གོམས་པ་ཆེན་པོ་ཡོད་དེ་རེད། གོམས་པ་ཤིན་ཏུ་ཆེ་བ་སོང་ཙང་ད་ལྟ་དེ་འདྲ་གི་དབང་གིས་ཨ་ནི་ག་རེ་ཀྱི་ཉོན་མོངས་ཀྱི་དེ་ལ་གོམས་པ་ཤུགས་ཆེན་པོ་ཡོད་པ་སོང་ན་དེའི་དབང་གིས་ཨ་ནི་ཉོན་མོངས་ལ་ལམ་སང་སྐྱེ་ཆོག་ཆོག་བྱས་ནས་རེད་བ། འོ་ད་ནི་གོམས་པ་ཟེར་ན་ཉོན་མོངས་ལ་གོམས་པ་དེ་ཡང་ཉོན་མོངས་སྐྱེ་རྒྱུ་བྱས་ནས་རེད་བ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཉོན་མོངས་སྐྱེ་ཆོག་ཆོག་ཉོན་མོངས་སྐྱེ་ཡ་ལས་སླ་པོ་ཡོང་བསྡད་ཡོད་རེད། འོ་ཡ། ད་རྒྱུ་དྲུག་པ་དེ་ལ་ཡིད་ལ་བྱེད་པ་ཟེར། འོ་ད་ཡིད་ལ་བྱེད་ཟེར་བ་ཡིད་ལ་བྱེད་པ་ཟེར་དེ་ཚོ། དཔེར་ན་རོ། ད་ཆགས་པ་བྱེད་ས་གི་ཡུལ་འདྲ་ཡིན་ཟེར་ན་ཨ་ནི་ཆགས་པ་བྱེད་ས་གི་ཡུལ་དེ་ལ་ཨ་ནི་སྡུག་པའི་ཁྱད་པར་རོ། ཁོ་ལ་དེ་གང་དག་ཅིག་ཡག་པོ་ཡོད་པའི་ཁོ་ལ་ཡོན་ཏན་ར་མང་པོ་ཅིག་རོ། འོ་ད་དེ་ནི་ག་རེ་སྡུག་པའི་ཁྱད་པར་མང་པོ་ཅིག་སྒྲོ་བཏགས་བྱས་འོ་ད་ཚུལ་མིན་ཡིད་བྱེད་ཀྱི་ཨ་ནི་ག་རྣམ་རྟོག་གི་དེ་ནི་སྒྲོ་མང་པོ་ཡིས་བཏགས་བྱས་འོ་ད་དེ་ལ་བརྟེན་ནས་ཨ་ནི་འདོད་ཆགས་སྐྱེ་འོང་རེད། དཔེར་ན་དགྲ་ལྟ་བུ་ཡིན་ན་ཨ་ནི་ག་རེ་ཁོ་ལ་སྔ་ཕྱི་གི་གནོད་པ་བྱེད་ཚུལ་མང་པོ་ཨ་ནི་ག་རེ་མི་སྡུག་པའི་མཚན་མ་ཙམ་ཡང་ཡིད་ལ་བྱེད་བྱེད། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཞེ་སྡང་བཤད་འོང་དེ་འདྲ་དང་། ཨ་ནི་མུ་སྟེགས་པའི་གཞུང་ནས་བཤད་བསྡད་མཁན་རྒྱུ་མཚན་ལྟར་སྣང་མང་པོ་ཅིག་ཡིད་ལ་བྱས་ནས་ཨ་ནི་གཏམ་ངན་པ་དུ་བཤད་བཤད་ན་རེད་བ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་ཆགས་སྡང་རྨོངས་གསུམ་འོ་ད་དུ་བཤད་ཡོང་གི་ཡོད་རེད། དེ་ཨ་ནི་ག་རེ་ཡིད་ལ་བྱེད་པ་ཟེར་ག་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འོ་ད་དེ་ལ་ཨ་ནི་ག་རེ་དེ་ཡང་ཨ་ནི་ག་རེ་ཉོན་མོངས་རྒྱུ་ཡིན་ཟེར་ན་འོ་ད་དུ་ཟེར་ད་ཉོན་མོངས་རྒྱུ་ཟེར་ན་ཉོན་མོངས་རྒྱུ་དེ་ལ་དྲུག་འོ་ཡ། རྟེན། དམིགས་པ། འདུ་འཛི། ཤེས་པ། གོམས་པ། འདུ་འཛི་ཡིད་ལ་བྱེད་པ་ཟེར་ན་འོ་ད་དུ་ཟེར་རེད། འོ་ཡ། ད་ཡང་མཛོད་ནང་ལ་ཡང་ཉོན་མོངས་སྐྱེ་བའི་རྒྱུ། འོ་ད་ཉོན་མོངས་སྐྱེ་བའི་རྒྱུ་གཙོ་བོ་འདྲ་འོ་ད་དེ་འདྲ་གསུམ་གསུངས་པ་དེ་འདྲ་ཡོད་རེད། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར་ན་རེད་བ། འོ་ད་མཛོད་ནང་ལ་ཉོན་མོངས་ཀྱི་རྒྱུ་གཙོ་བོ་འདིར་དེ་ལ་ཡང་གསུམ་རེད་བ། ཕྲ་རྒྱས་སྤངས་པ་མ་ཡིན་ཟེར། ཕྲ་རྒྱས་ཟེར་ཉོན་མོངས་ལ་གོ་དགོས་ར། ཉོན་མོངས་མ་སྤངས་པ་དང་། ཉོན་མོངས་སྐྱེ་ས་གི་ཡུལ་ཨ་ནི་ག་རེ་འོ་ད་ཉེ་བར་གནས་པ་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འོ་ད་དེ་གསུམ་པོ་དེ་ཨ་ནི་ག་རེ་ཉོན་མོངས་ཀྱི་རྒྱུ་གཙོ་བོ་འདྲ་ཞིག་གསུང་གི་ཡོད་རེད་ཟེར། དེ་ད་ཉོན་མོངས་ཀྱི་རྒྱུ་ཚོ་ཡག་པོ་ངོ་འཕྲོད་པ་བྱས་ནས་ཨ་ནི་ག་རེ་ཕྲ་རྒྱས་སྤངས་པ་མ་ཡིན་པ་ལྟ་བུ་དེ་ན་ཨ་ནི་ག་ད་ན་ལས་དང་པོ་ཡིན་གནས་སྐབས་སུ་ཕྲ་རྒྱས་ཉོན་མོངས་དེ་སྤང་ཐུབ་ཀྱི་མ་རེད་བ། དེ་ད་དེ་སྲིད་དེ་དཀའ་ལས་ཁག་པོ་རེད། དེ་ཡིན་ན་ད་ཀྱི་རོ། ཡུལ་ཉེ་བར་གནས་པ་ཟེར། འོ་ད་ཆགས་སྡང་སྐྱེ་ས་གི་ཡུལ་དང་གཅིག་བྱས། འོ་གྲོགས་ངན་པ་དང་ལོག་པའི་ཆོས་དེ་ཚོ་ལ་ཕར་དེ་འཛིན་གང་ཐུབ་བྱས་ནས། འོ་ད་དེ་ལས་དང་པོ་ཡི་གནས་སྐབས་སུ་ཨ་ནི་ག་ཉོན་མོངས་ཚུར་མི་སྐྱེ་ཡག་གི་རྒྱུ་དེ་ཕར་བཀག་དེ་ལ་ཆགས་སྡང་སྐྱེ་ས་གི་ཡུལ་དང་གཅིག་བྱས། གྲོགས་ངན་པ་དང་གཉིས་བྱས། ལོག་ཆོས་ལ་སོགས་པ་དེ་ཚོ་ལ་ཕར་འཛིན་གང་ཐུབ་བྱས་ནས། འོ་ད་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ཡང་དེ་ཙམ་མ་ཟད་ཨ་ནི་རང་རྒྱུད་ལ་ཕར་སོ་སོ་རྒྱུད་ལ་ཕར་བརྟག་དཔྱད་བྱས་ནས་ཨ་ནི་ག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སྐྱེ་བ་འགོ་བཙུགས་འོང་དུས་ནས། དེ་ལམ་སང་ངོས་ཟིན་པ་བྱས་ནས། ཨོ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་འོང་འདུག་ཨོ་ད་དེ་བྱས་ན་དེ་གིས་ཨ་ནི་ཉོན་མོངས་སྐྱེ་ཡོང་གི་རེད་བསམ་ནས་ལམ་སང་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་བ་འགོ་བཙུགས་འོང་དུས་ན་ཚུར་ངོས་ཟིན་པ་བྱས་ནས་ཨ་ནི་ག་རེ་གཉེན་པོའི་ཕྱོགས་དེ་ཡར་དྲན་ནས་ཨ་ནི་ཕར་ལྡོག་ཅི་ཐུབ་གང་ཐུབ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་ཡོད་རེད། ཨོ་ཡ། འོ་ལ་ལྟོས་པ་ལྟར་ད་ཉོན་མོངས་ཀྱི་རྒྱུ་དེ་གསུམ་ད་ཚར་ནི་རེད་བ། ད་གནས་སྐབས་ཉོན་མོངས་ཀྱི་ཉེས་དམིགས་ཟེར་བ། ད་ཉོན་མོངས་ཀྱི་ཉེས་དམིགས། ད་ཉོན་མོངས་ལ་ཉེས་དམིགས་ག་འདྲ་ཡོད་ཟེར་ན། གནས་སྐབས་ཉོན་མོངས་པ་ཟེར་ནི་དེ་ད་གང་ལྟར་རང་གི་རྒྱུད་ལ་སྐྱེས་ཚར་ཟེར་ན། ད་ཉོན་མོངས་དེ་གི་ཉེས་པ་ག་རེ་ཡོད་ཟེར་ན། རང་དང་གཞན་ལ་གནོད་འོང་རེད། རང་ལའང་གནོད་འོང་རེད། སེམས་ཅན་གཞན་ལའང་གནོད་འོང་རེད་ཟེར་བ། ཉོན་མོངས་པ་གིས་རང་དང་གཞན་ལ་གནོད་པ་དང་། འོ་ལ་ཚེ་འདི་དང་སྐྱེ་བ་ཕྱི་མ་ལ་ཨ་ནི་ག་སྡུག་བསྔལ་མང་པོ་སྐྱེ་ཡོང་གི་རེད་ཞེས། ད་ལྟ་གསུང་གི་ང་ཉོན་མོངས་ཀྱི་ཉེས་དམིགས་བཤད། འོ་ལ་ཉོན་མོངས་ཡོད་རོ། མདོ་སྡེ་རྒྱན་ལས་ཨ་ནི་ག་རེ་འོ་ད་ནི་ག་ཉོན་མོངས་ཀྱི་ཉེས་དམིགས་དེ་གསུངས་ཡོད་རེད་ཟེར། རང་དང་གཞན་ལ་གནོད་པ་དང་ཚེ་འདི་དང་ཕྱི་མ་ཨ་ནི་ག་སྡུག་བསྔལ་བསྐྱེད་པ། འོ་ད་དེ་འདྲ་གི་ནི་ག་རེ་འོ་ད་བྱེད་ཡོང་གི་རེད་ཟེར། ད་ཉོན་མོངས་ཀྱི་ཉེས་དམིགས་མདོ་སྡེ་རྒྱན་ལས་དེ་འདྲ་གསུངས་ཡོད་རེད། ད་དེ་ཙམ་མ་ཟད་སྤྱོད་འཇུག་ནང་ལ་ཉོན་མོངས་ཀྱི་ཉེས་དམིགས་མང་པོ་གསུངས་ཡོད་རེད། འོ་ཡ། ད་སྤྱོད་འཇུག་ནང་ལ་ཉོན་མོངས་ཀྱི་ཉེས་དམིགས་རོ། ད་ནི་ང་ལྷ་སྲིན་སྡེ་བརྒྱད། ད་ག་ད་ལྷ་སྲིན་སྡེ་བརྒྱད་ལ་ཆོག་གི་རེད། ད་ག་ད་འཛམ་བུ་གླིང་གི་མི་ཐམས་ཅད་ཨ་ནི་རང་གི་དགྲ་ལ་ལངས་བྱས། འོ་ད་སོ་སོ་གི་དགྲ་ལ་ལངས་བྱས། དེ་སོ་སོ་ལ་གནོད་པ་བྱས་པ་ཡིན་ན་ཡང་། འོ་ད་དེ་གི་ཐོག་ནས་དམྱལ་བ་མནར་མེད་ནི་སྐྱེ་ཐུབ་ཀྱི་མ་རེད། འཛམ་བུ་གླིང་གི་ད་མི་ཐམས་ཅད་སོ་སོ་གི་དགྲ་ལ་ལངས་བྱས་གནོད་པ་ལ་བྱས་པ་ཡིན་ན། དེ་ནི་གནོད་པ་དེ་གིས་སོ་སོ་མི་གི་དམྱལ་བ་མནར་མེད་ནི་སྐྱེ་ཐུབ་ཀྱི་མ་རེད། དམྱལ་བ་མནར་མེད་དུ་ཁྲིད་ནུས་ཀྱི་མ་རེད། ད་ཉོན་མོངས་པ་གི་ཨ་ནི་ག་རེ་དགྲ་དེ་གི་རོ། ཉོན་མོངས་ཀྱི་དགྲ་དེ་གི་ཨ་ནི་ག་རེ་འོ་ཡ། དེ་ནི་ག་རེ་དམྱལ་བ་མནར་མེད་ནང་ན་ཨ་ནི་འཕེན་པ་བྱེད་ཐུབ་གི། གང་ལྟར་བཤད་པ་བྱེད་ཐུབ་གི་རེད་ཟེར། དེ་ཡིན་དུས་ག་རེ་འཇིག་རྟེན་ནང་ལ་འཛམ་བུ་གླིང་ནང་ལ་མི་ཐམས་ཅད་རང་གི་དགྲ་ལ་ལངས་པ་ལས་ཀྱང་ཨ་ནི་ཉོན་མོངས་ཀྱི་དགྲ་དེ་གི་ཨ་ནི་རང་ལ་གནོད་པ་བྱེད་ཆེ་བ། འོ་ད་དེ་འདྲ་ཡོད་གསུང་གི་ཡོད་རེད། རེད་བ། ད་ཡིན་ཡང་དེ་ཙམ་མ་ཟད་ཨ་ནི་ཉོན་མོངས་པའི་དགྲ་དེ་ཐོག་མ་མེད་པ་ནས་ཨ་ནི་ག་རེ་འོ་མཐའ་མི་མངོན་པར་རྗེས་སུ་འབྲང་བ། ད་ཉོན་མོངས་ཀྱི་དགྲ་དེ་གི་ནི་རང་ལ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་གནོད་པ་རྐྱང་རྐྱང་བྱས་དེ་རེད། རེད་བ། ད་འཇིག་རྟེན་ནང་ལ་དགྲ་དེ་ཚོ་ཡང་ཨ་ནི་དེ་འདྲའི་གི་གནས་སྐབས་གནས་སྐབས་ལ་མ་གཏོགས་ཀྱི་ད་ག་ཚོད་རིང་བ་ཡང་ཚེ་གཅིག་ཚེ་འདི་ལ་ཨ་ནི་ག་རེ་དགྲ་འདྲ་ཞིག་མ་གཏོགས་ཀྱི་འོ་དེ་ནི་ག་རེ་གནོད་པ་དེ་རིང་པོ་དེ་འདྲ་ཡང་བྱེད་ཀྱི་ཡོད་མ་རེད། ཉོན་མོངས་ཀྱི་དགྲ་དེ་གི་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཨ་ནི་རང་ལ་གནོད་པ་བྱས་བྱས་དུས་ཚོད་རྒྱུན་རིང་པོ་ད་ག་ཚོད་གནོད་པ་བྱས་དེ་རེད་ཟེར་ལབ་ན། ཨ་ད་དེ་འདྲ་གི་ཉོན་མོངས་ཀྱི་ཉེས་དམིགས་གསུང་གི་ཡོད་རེད། ད་འཇིག་རྟེན་གྱི་དགྲ་དེ་འདྲ་ཡིན་ན་ཨ་ནི་ཁོ་ལ་ཕར་ཅིག་གྲོགས་པོ་སྒྲིག་བྱས་པ་ཡིན་ན་ཨ་ནི་ག་རེ་དགྲ་དེ་གི་སོ་སོར་ཚུར་ཡང་ཕན་ཐོགས་པ་བྱས། ཨ་ནི་གྲོགས་པོ་ཆགས་འདྲ་དེ་འདྲ་ཡོད་རེད། ཉོན་མོངས་ལ་ཕར་ག་ཚོད་ཟེར་ཕར་ཅིག་མཐུན་ལམ་འདྲ་བྱས་པ་ཡིན་ན་ཉོན་མོངས་ཁོ་ཕར་གནོད་པ་བྱེད་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། རེད་བ། འོ་ད་དེ་ཡིན་ན་འཇིག་རྟེན་གྱི་དགྲ་ལས་ཀྱང་ཉོན་མོངས་ཀྱི་དགྲ་དེ་ཞེ་དྲག་སྡུག་པ་ཡོད་ཟེར་ན། འོ་ད་དེ་གསུང་གི་ཡོད་རེད། འཇིག་རྟེན་གྱི་དགྲ་དེ་ཚོ་ལ་ཕར་མཐུན་པོ་བྱས་པ་ཡིན་ན་སོ་སོ་ལ་ད་ག་ད་གྲོགས་པོ་ཆགས་བྱས་སོ་སོ་ཚུར་ཕན་ཐོགས་ཡོང་གི་རེད། ཉོན་མོངས་ཁོ་ལ་ཕར་ག་ཚོད་ཙམ་ཅིག་ད་ག་ད་ཕར་ཅིག་མཐུན་ལམ་འདྲ་བྱས་པ་ཡིན་ན། འོ་ད་དེ་ག་ནང་ཡིན་ཙང་ཉོན་མོངས་ཁོ་ཚུར་གནོད་པ་ཤུགས་ཆེར་ཆེར་ཆེར་ཞིག་གནོད་པ་ཤུགས་ཆེ་བྱེད་ཀྱི་རེད། འོ་ད་དེ་འདྲ་གསུངས་ཡོད་རེད། འོ་ཡ། ད་རྒྱན་ཡང་སྤྱོད་འཇུག་ནང་ལ་ཨ་ནི་ག་རེ། འོ་ཡ། ཉོན་མོངས་ཀྱི་ཉེས་དམིགས་གསུངས་ཏེ། ད་ཐ་མལ་པའི་དགྲ་རོ། ད་ག་ན་འཇིག་རྟེན་ན་དེ་ག་ན་རང་ལ་གནོད་པ་བྱེད་མཁན་དགྲ་མི་རོ། འོ་ཐ་མལ་པའི་དགྲ་ དེ་འདྲས་ཀྱིས་ཨ་ནི་གི་སོ་སོ་ཉེ་འཁོར་ལ་སླེབས་པ་ཡིན་ན་ཨ་ནི་ཡང་སོ་སོ་ཞེད་སྣང་སྐྱེ་དགོས་པ་དེ་འདྲས་ཡོད་པ་ཡིན་ན། ད་ནི་ག་རྒྱུན་རིང་པོ་བོད་སྐད་ད་ག་ན་སྐྱེ་བ་མང་པོ་ནས་ཨ་ནི་ག་རང་ལ་གནོད་པ་བྱེད་མཁན་གྱི་དེ་ག་འོ་ད་གནོད་པ་བྱེད་མཁན་གྱི་ཉོན་མོངས་ཀྱི་དགྲ་དེ་སོ་སོ་སྙིང་ལ་དུས་རྟག་ཏུ་གནས་བཅག་ནས་འོ་ད་དེ་ལ་བསྡད་པ་དེ་ལ་ཨ་ནི་སྡིག་པ་མི་བྱེད་པ་དང་འོ་དེ་ལ་ཞེད་སྣང་མི་བྱེད་པ་དང་འོ་ད་བྱེད་མི་རིགས་པ་རེད་ཟེར། འོ་ད་དེ་ཞེད་སྣང་བྱེད་རིགས་ཀྱི་རེད། ར་ཐ་མལ་པའི་དགྲ་ཅིག་ཉེ་འཁོར་ལ་སླེབས་པ་ཡིན་ན་དེ་ལ་འཇིགས་པ་བྱེད་ཀྱི་ཡོད་ན། ང་ཚོ་དེ་བཤད་ཀྱི་ཡོད་རོགས། དེ་བཤད་ཀྱི་ཡོད་ན་ཨ་ནི་ག་རེ་ཐོག་མ་མེད་པ་ནས་ཨ་ནི་གནོད་པ་ཤུགས་ཆེན་པོ་བྱེད་མཁན་གྱི་དགྲ་ག་འདྲ་དགྲ་བོ་ཉོན་མོངས་པའི་དགྲ་དེ་སོ་སོ་གི་སྙིང་ལ་གནས་བྱས་བསྡད་བསྡད་པ་དེ་ལ་ཨ་ནི་འཇིགས་པ་མི་བྱེད་པ་ཨ་ནི་ག་ནི་རིགས་མ་རེད་བ། དེ་འཇིགས་པ་བྱེད་དགོས་ཀྱི་རེད་ཟེར་ལབ་ན། འོ་ད་དེ་འདྲའི་ཁེ་ནི་རེད་བ། སྤྱོད་འཇུག་ནང་ལ་ཨ་ནི་ཉོན་མོངས་ཀྱི་ཉེས་དམིགས་འོ་ད་དེ་འདྲ་གསུངས་ཀྱི་ཡོད་རེད་ཟེར། ད་ཉོན་མོངས་ཀྱི་ཉེས་དམིགས་དེ་ཚོ་མདོ་སྡེ་རྒྱན་དང་སྤྱོད་འཇུག་དེ་ཚོ་ནང་ལ་ཉོན་མོངས་ཀྱི་ཉེས་དམིགས་མང་པོ་གསུངས་ཀྱི་ཡོད་རེད། ད་མདོར་ན་དེ་ནི་ག་རེ་ཉོན་མོངས་ཉེས་དམིགས་རོ། འཁོར་བ་འདི་ན་ཨ་ནི་ག་རེ་བ་ཡ། སྡིག་པ་དང་སྡུག་བསྔལ་ག་འདྲས་ཡོད་པ་ཡང་དེ་ཐམས་ཅད་ཉོན་མོངས་ཀྱིས་བྱས་པ་རེད། འོ་ཡ། མཐོ་རིས་དང་ཐར་པའི་བར་ཆད་རོ། མཐོ་རིས་ལྷ་དང་མིའི་གོ་འཕང་དང་ནི་དང་། ཐར་པ་དང་ཐམས་ཅད་མཁྱེན་པ་འོ་ད་ཐར་པའི་བར་ཆད་ཐར་པ་ཐོབ་མ་ཐོབ་བར་ཆད་བྱེད་དེ་གི་དེ་ཐམས་ཅད་ཉོན་མོངས་ཀྱིས་བྱས་དེ་རེད། དེ་ཡིན་དུས་ག་རེ་ཉོན་མོངས་ཀྱིས་བྱས་པ་ཡིན་པ་སོང་ཙང་ཨ་ནི་ག་རེ་ཉེས་སྐྱོན་གང་ཡོད་པ་དེ་ཐམས་ཅད་ཉོན་མོངས་ཀྱི་ཨ་ནི་ག་རེ་ཉེས་དམིགས་ནང་འདུ་ལབ་ན་འགྲིག་ཡོད་རེད་རོ། ཉེས་སྐྱོན་གང་ཡོད་པ་དེ་ཐམས་ཅད་ཉོན་མོངས་ཀྱི་ཉེས་དམིགས་རེད་ག་ད། འོ་ད་དུ་སོང་ན་འགྲིག་ཡོད་རེད་ཟེར་བ། འོ་ཡ། ད་བྱས་ཙང་སྔོན་གྱི་བླ་མ་གོང་མ་ཚོ་གིས་འདི་འདྲ་གསུངས་ཡོད་རེད་ཟེར་བ། ཉོན་མོངས་པའི་རྒྱུ་དེ་ཚོ་ཡང་ཤེས་པ་བྱས་ན་རེད་བ། ད་གོང་ལ་བཤད་པའི་ཉོན་མོངས་རྒྱུ་དྲུག་གསུངས་སོང་བ། མཛོད་ནས་གསུངས་གསུམ་བྱས། འོ་གང་ལྟར་ཉོན་མོངས་རྒྱུ་མང་པོ་གསུངས་སོང་བ། འོ་ཉོན་མོངས་རྒྱུ་དེ་ཚོ་ཤེས་པ་བྱས་ནས་ཨ་ནི་ག་རེ་དེ་འཕྲལ་འཕྲལ་དུ་ཨ་ནི་སྤོང་ནུས་པ་ཚུན་པ་དགག་ཅི་ཐུབ་བྱེད་དགོས་རེད། ཉོན་མོངས་ཀྱི་མཚན་ཉིད་དང་ཉོན་མོངས་ཀྱི་དབྱེ་བ་དེ་ཚོ་ཤེས་པའི་སྒོ་ནས་ཨ་ནི་རང་གི་རྒྱུད་ལ་ཨ་ནི་ག་སྐྱེས་མ་ཐག་ཏུ་ཨ་ནི་ལམ་སང་ངོས་ཟིན་པ་བྱེད་དགོས་རེད་རོ། ཉོན་མོངས་ཀྱི་མཚན་ཉིད་དང་དབྱེ་བ་ཤེས་དགོས་པ་རེད། ག་རེ་ཟེར་ན་རང་རྒྱུད་ལ་ཉོན་མོངས་སྐྱེས་མ་ཐག་ངོས་ཟིན་པ་བྱེད་ཡ་དེ་རོ། ཨ་ད་དེ་རེད་འདུག་ད་ཉོན་མོངས་ཀྱི་ཉེས་དམིགས་དུ་བསམ་བློ་བཏང་ཞིང་ཉོན་མོངས་ཀྱི་ཉེས་དམིགས་ཤེས་ནས་ཨ་ནི་ག་རེ་ཉོན་མོངས་ལ་དགྲ་ལྟ། ཉོན་མོངས་ལ་དགྲ་ལྟ་བ་དང་། ཉོན་མོངས་དེ་ཨ་ནི་མགོ་གནོན་བྱེད་ཀྱི་གཉེན་པོ་ཚོ་ནི་ཤེས་པ་བྱས་ནས་ཨ་ནི་ག་རེ་འོ་ད་གཉེན་པོ་དུ་བསྒོམས་ནས་ཨ་ནི་ཉོན་མོངས་སུན་འབྱིན་པ་འོ་ད་སུན་འབྱིན་པ་སུན་ཕྱིན་ནས་རེད་བ། འོ་ད་མེད་པ་བཟོ་བ་འོ་ད་དུ་སེ་ལག་ལེན་བཀལ་དགོས་རེད་ཟེར་ལབ་ན། འོ་ད་སྔོན་གྱི་བླ་མ་གོང་མ་ཚོ་གི་ཐུགས་གསུང་རྒྱུ་ཡོད་རེད་ཟེར། དེ་ཡིན་དུས་ག་རེ་ད་ཉོན་མོངས་ཀྱི་རྒྱུ་དང་ཉོན་མོངས་ཀྱི་ནི་ག་རེ་འོ་ཡ་ད་ངོ་བོ་ཟེར་ན་འདྲ་ངོ་བོ་དང་དབྱེ་བ་ཚོ་དང་། ཉོན་མོངས་ཀྱི་ཉེས་དམིགས། ཉོན་མོངས་ཀྱི་གཉེན་པོ་དུ་ཤེས་པ་བྱས་ནས་འོ་ད་དུ་སེ་ལག་ལེན་ལ་བཀལ་དགོས་རེད་ཟེར་ལབ་ན་འོ་ད་དུ་གསུངས་ཡོད་རེད། འོ་ཡ། ད་ནི་ག་རེ། དགེ་བཤེས་འབན་གུང་རྒྱལ་ཟེར་གྱི་རེད་བ། འོ་དགེ་བཤེས་འབན་གུང་རྒྱལ་ཟེར་ཁོང་ད་འདུག་སེ་ན་རྒྱུ་དེ་འདྲ་གནང་གི་ཡོད་ས་རེད་བ། དགེ་བཤེས་འབན་གུང་རྒྱལ་ཁོང་གིས་ཨ་ནི་ག་རེ་ཁོང་གི་ཐུགས་རྒྱུད་ལ་ཉོན་མོངས་ཀྱི་བསམ་པ་ར་ཅིག་སྐྱེ་འོ་དེ་རེད་བ། ཉོན་མོངས་ཀྱི་རྒྱུད་ལ་སྐྱེ་འོས་དུས་ལམ་སང་ནི། ཨ་ནི་ག་རེ། ཕྱག་གཡས་པ་དེ་ག་རེད་བ། ལག་པ་གཡོན་པ་ལ་ཚུར་འཇུས་བྱས། ཕྱག་གཡས་པ་དེ་ག་ཨ་ནི་ལག་པ་གཡོན་པ་ལ་ཚུར་འཇུས་ཚུར་འཐེན་ནས་ཨ་ནི། ད་དེ་ལ་ཁྱོད་བསམ་བློ་གཏོང་སྟངས་སྡུག་ཅག་འདི་རེད་ཟེར་ན། ད་སོ་སོ་ལ་མར་སྨད་ར་བྱས་ཤིང་རེད་བ། འོ། ཁྱོད་འདྲ་བ་ཞིག་འོང་། ཁྱོད་ཀྱི་སེམས་ལུགས་ད་ཁྱོད་ཀྱི་བསམ་བློ་གཏོང་སྟངས་འདི་འདྲ་ཅིག་རེད། བྱེད་ལུགས་བྱེད་སྟངས་འདི་འདྲ་ཅིག་ལ་སོ་སོ་ལ་ཚོར་སྣང་སྤྲད་བྱས་རེད་བ། ཉོན་མོངས་བཤད་དེ། འོ་ཁྱོད་དགེ་སློང་ཚུལ་ཁྲིམས་རྒྱལ་བ་ལ་མི་དགའ་བ་འབན་གུང་རྒྱལ་ལ་དགའ་གི་རེད་པས་ཟེར་རེད་བ། ཁྱོད་དངོས་གནས་བྱས་ན་ཕར་དེ་ནས་མར་གནས་དེ་ནས་མར་སྤུ་ནས་ཁ་ལག་ཁ་མོ་གང་མ་སྤྲད་ན་མར་སྤུ་དགོས་ཡ་རེད་འདུག་ཟེར་ལབ་ན་རེད་བ། སོ་སོ་གི་རེད་བ། འོ་ད་ཚོར་སྣང་སྤྲད་བྱས་རེད་བ། ཉོན་མོངས་བཤད་ཡོད་དེ་འོ་ད་དེ་འདྲ་བཤད་གི་ཡོད་རེད། དགེ་བའི་བསམ་པ་ར་ཅིག་རྒྱུད་ལ་སྐྱེ་འོ་དེ་ཙམ་མ་ལས། ཕྱག་གཡས་པ་དེ་གིས་ཡང་འཐེན་གིན་འཐེན་གིན་ཟེར། འོ་ད་དགེ་སློང་ཚུལ་ཁྲིམས་རྒྱལ་བ་འོ་ད་དེ་རིང་ཁྱོད་ཡག་པོ་བྱས་སོང་ད་ཟེར་སོ་སོ་ལ་ཡང་བསྟོད་ར་བཏང་བྱས་ན། འོ་སྤྲོ་བ་བྱས་ན་དེ་འདྲ་གི་རྣམ་ཐར་ལོ་རྒྱུས་ཡོད་རེད་ཟེར་བ། འོ་ད་དེ་ནང་བཞིན་དགོས་ཀྱི་ཡོད་ས་རེད། ཨ་ཡ། ད་དེ་བར་དུ་ལས་ང་ཚོས་འདིར་བ་འོ་ཡ། ད་ཉོན་མོངས་སྐྱེ་ཚུལ་དང་དེ་ལས་འོ་འདིར་བ། ཀུན་འབྱུང་འཁོར་བའི་རེད་བ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར། ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་འོང་དུས་ཙམ་པ་ལས་ད་ཉོན་མོངས་སྐྱེ་ཚུལ་དེའི་ལས་གསོག་ཚུལ་འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་ཟེར་ན་འོ་ད། ས་བཅད་གསུམ་ནང་ནས་ད་ཉོན་མོངས་སྐྱེ་ཚུལ་ཟེར་བ་ད་དེ་བར་དུ་ལས་ད་འགྲོ་ཚར་རེད། ད་ཉོན་མོངས་སྐྱེ་ཚུལ་ཤེས་པ་དེ་ད་ཉོན་མོངས་ངོས་བཟུང་བ། ཨ་ནི་སྐྱེ་བའི་རིམ་པ། ཉོན་མོངས་ཀྱི་རྒྱུ། ཉོན་མོངས་ཀྱི་ཉེས་དམིགས་ཟེར་ལ་ནོ། ད་དེ་བར་དུ་ལས་རོ། ད་གང་ལྟར་ཉོན་མོངས་ཟེར་བ་དེ་གང་ལྟར་ད་ཡོངས་སུ་རྫོགས་པ་ཞིག་རོ། དང་པོ་ཐོག་མ་ཉོན་མོངས་ཟེར་བ་དེ་ཨ་ནི་ཉོན་མོངས་10་པོ་དེ་ངོས་བཟུང་། ཨ་ནི་ཉོན་མོངས་དེ་10་པོ་དེ་ཨ་ནི་ག་རེ་སྐྱེ་བའི་རིམ་པ་གང་འདྲ་སྐྱེ་གི་རེད། སྐྱེ་བའི་རིམ་པ་དེ་བཤད། ཨ་ནི་ཉོན་མོངས་དང་ཉོན་མོངས་སྐྱེ་བའི་རིམ་པ་དེ་འདྲ་ན་ཉོན་མོངས་དེ་ཚོ་གི་རྒྱུ་ག་རེ་རེད། རྒྱུ་དེ་བཤད། ཉོན་མོངས་སྐྱེ་བའི་རིམ་པ་དང་ཉོན་མོངས་ཀྱི་རྒྱུ་དེ་འདྲ་ཡིན་ན་ཉོན་མོངས་ཀྱི་ཉེས་དམིགས་ག་འདྲ་རེད་ཟེར་ལ་ན། འོ་ད་ཉོན་མོངས་ཀྱི་ཉེས་དམིགས་བཤད་ན་ད་གང་ལྟར་ཀྱང་དེ་ཡན་ཆད་ལ་ཉོན་མོངས་ཟེར་བ་དེ་ད་གང་ལྟར་ ག་འདྲ་ཡིན་མིན་དེ་ར་འཕྲོད་དགོས་ཀྱི་ཡོད་རེད་ཟེར་རོ། ད་ཉོན་མོངས་དེ་ར་འཕྲོད་པའི་རྗེས་སུ་ལ་ད་དེ་ནས་ཉོན་མོངས་ཟེར་བ་དེ་གི་ཐོག་ནས་ཨ་ནི་ག་ལས་ག་འདྲ་བསགས་ཡོད་རེད་ཟེར་ར། ད་དེ་ལས་གསོག་ཚུལ་ཟེར་ལ་ད་ཉོན་མོངས་ཀྱི་ཐོག་ནས་ད་ལས་བསགས་སྟངས་དེ་འོ་ད་དེ་སླེབས་ཀྱི་ཡོད་རེད། འོ་ཡ། ད་ཅི་ལ་ཁ་སང་དེ་ཞིག་གོང་ལ་ཞུས་པ་ནང་བཞིན་གྱི་རོ། དང་པོ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ལ་བསམ་པ་ད་འཁོར་བ་སྤྱིའི་སྡུག་བསྔལ་དང་བྱེ་བྲག་གི་སྡུག་བསྔལ་ཟེར་ལ་ནོ། དེ་བཤད་དེ་དེ་གི་སྡུག་བསྔལ་བདེན་པ་བཤད་དེ་ཡོད་རེད་ཟེར་རོ། སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་ཀྱི་འཁོར་ལོ་བཤད་ན་དང་པོ་སྡུག་བསྔལ་ཤེས་པར་བྱ་ཟེར་ན་ད་ག་ཚོད་ཡིན་ནི་མ་ཟེར་ན་འཁོར་བ་སྤྱི་ཡི་སྡུག་བསྔལ་དང་བྱེ་བྲག་གི་སྡུག་བསྔལ་བཤད་དེ་ཚང་མ་སྡུག་བསྔལ་ཤེས་པར་བྱ་ཞེས་པའི་གང་ཤེས་པར་བྱ་རྒྱུ་གི་སྡུག་བསྔལ། ཨ་ནི་འཁོར་བ་སྤྱི་ཡི་སྡུག་བསྔལ་བྱེ་བྲག་གི་སྡུག་བསྔལ་འོ་ད་ལྟ་ཨ་ནི་ག་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་དགོས་རེད་ཟེར་དེ་ལབ་བཤད། ད་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་ཚར་བའི་རྗེས་ལ་ཨ་ནི་སྡུག་བསྔལ་དེ་ཨ་ནི་གང་ལ་བརྟེན་ནས་ཨ་ནི་ག་རེ་འབྱུང་གི་འདུག་ཟེར། ད་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་ཚར་བའི་རྗེས་ལ་སྡུག་བསྔལ་དེ་ལ་བྲལ་འདོད་ཀྱི་བློ་ཅིག་སྐྱེ་དགོས་རེད། ད་སྡུག་བསྔལ་དེ་ལ་བྲལ་དགོས་ཡོད་ན་ཨ་ནི་ག་འདྲ་སེ་བྲལ་དགོས་ན་སྡུག་བསྔལ་ཁོ་རང་གི་རྒྱུ་དེ་ཕར་མེད་པ་བཟོ་རྒྱུ་བཀག་པའི་སྒོ་ནས་སྡུག་བསྔལ་དེ་བྲལ་དགོས་ཀྱི་འདུག་བསམ་བློ་གཏོང་དེ་ད། སྡུག་བསྔལ་གྱི་རྒྱུ་བཀག་པའི་སྒོ་ནས་སྡུག་བསྔལ་བྲལ་དགོས། སྡུག་བསྔལ་གྱི་རྒྱུ་ག་རེ་ཟེར་ན། ལས་དང་ཉོན་མོངས་ཟེར་ར། ཉོན་མོངས་དང་ལས་ཟེར། ད་དོན་དེ་བ་དེ་ལས་ཉོན་མོངས་ཀྱི་ངོ་སྤྲོད་དེ་བཤད་དེ་རེད། འོ་ད་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་ནས་སྡུག་བསྔལ་དེ་ལ་བྲལ་དགོས་ན་ད་སྡུག་བསྔལ་དེ་གི་རྒྱུ་ག་རེ་ཟེར་ན་ཀུན་འབྱུང་ཟེར། ཀུན་འབྱུང་བདེན་པ་ཟེར། ཀུན་འབྱུང་སྤང་བར་བྱ་ཟེར། གང་། ཀུན་འབྱུང་ཟེར་དེ་ག་རེ་ཟེར་ན་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་གཉིས་ནང་ད་ཁ་སང་ཉོན་མོངས་བཤད་དོན་ཚང་མ་ད་ག་རེ་ཉོན་མོངས་པའི་ཀུན་འབྱུང་ཟེར་དེ་རེད། ད་ཉོན་མོངས་དེ་གི་དབང་གིས་ཨ་ནི་ལས་བསགས་ཡོང་གི་རེད། དེ་ཡིན་ན་ག་རེ་ད་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་རེད། ད་ལས་དང་ཉོན་མོངས་དེ་ཡི་དབང་གིས་ཨ་ནི་འཁོར་བ་ན་སྐྱེ་བ་ལེན་སོང་རྗེས་ལས་ཨ་ནི་ག་སྡུག་བསྔལ་མྱོང་རྒྱུ་རང་རེད་ཟེར་ལབ་ནི་རེད་བ། འོ་ད་དེ་གི་གང་ལྟར་སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་ཨ་ནི་ག་རེ་འཁོར་བ་ལ་ཨ་ནི་ག་རེ་བྲལ་འདོད་དང་ཐར་པ་དོན་གཉེར་གྱི་བློ་སྦྱོང་སྟངས། འོ་ད་དེ་གཙོ་བོ་ད་དེར་གསུངས་ཡོད་རེད། ཡ། བྱས་ད་ཉོན་མོངས་ཀྱིས་ཀུན་ནས་བསླངས་ནས་ད་ལས་གསོག་ཡིན་ན་ད་གང་ལ་ལས་ཟེར་བ། ད་གཉིས་པ། དེ་ལས་གསོག་ཚུལ་དུ་ད་ཉོན་མོངས་ཀྱི་ཨ་ནི་ག་རེ་དབང་གིས་ཨ་ནི་ལས་གསོག་ཚུལ་དུ་གསུངས་ཡོད་རེད། ད་ལས་གསོག་སྟངས་བྱས་ད། རོ། ད་དང་པོ་ཨ་ནི་བསགས་བྱའི་ལས་ཟེར། ལས་བསགས་ཟེར། ལས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར། དང་པོ་ལས་དེ་ངོས་བཟུང་བྱས། ད་ལས་དེ་ངོས་ཟིན་ཚར་ཡོད་རྗེས་ལ་ཨ་ནི་ག་རེ་ལས་དེ་གསོག་སྟངས་ཟེར་རོ། འོ་ད་དུ་གཉིས་ཐོག་ནས་སླེབས་ཀྱི་རེད། ད་དང་པོ་བསགས་བྱའི་ལས་མ་ངོས་བཟུང་འདི་ད་ལས་ཟེར་ཡ་དེ་སྤྱིར་བཏང་ལས་ཟེར་ན་ག་རེ་སེམས་བྱུང་། སེམས་པ། སེམས་བྱུང་ནང་ལ་སེམས་བྱུང་སེམས་པ་ཟེར་གྱི་རེད། འོ་ད་ལས་ཟེར་ཡ་དེ་འོ་ད་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། རེད་བ། ལས་བསགས་ཞེས་པའི་གང་བསགས་རྒྱུ་གི་ལས་ཟེར་ཡ་དེ་འོ་མ་ངོས་འཛིན་དེ་གང་ལྟར་སེམས་བྱུང་སེམས་པ། ད་དེ་ལ་ཡང་ཏོག་ཙམ་གྲུབ་མཐའ་སྨྲ་བ་ཚོ་གིས་ཏོག་ཙམ་མི་འདྲ་ཡོད་རེད། ད་ནང་པའི་གྲུབ་མཐའ་སྨྲ་བ་མང་ཆེ་བ་གིས་ལས་ཟེར་ཡ་དེ་གང་སེམས་པ་རང་ལ་གང་ལྟར་སེམས་བྱུང་སེམས་པ་རང་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་བྱེ་བྲག་སྨྲ་བ་གིས་ཡང་ལས་ཟེར་ངོས་འཛིན་བྱེད་སྟངས་དེ་ལ་ཡང་ལས་དེ་ལ་ཡང་གཟུགས་ཡང་ཡོད་ཟེར་ལབ་ན། འོ་ད་ལས་ལ་གཟུགས་ལས་དང་གཟུགས་ཅན་བཞིན་དུ་བཞག་གི་ཡོད་རེད་དེ། གྲུབ་མཐའ་གོང་མ་བྱས་པ་ཡིན་ན་ལས་དང་གཟུགས་ཅན་བཞིན་དུ་བཞག་གི་ཡོད་མ་རེད། ད་ཡང་དབུ་མ་ཐལ་འགྱུར་གྱི་ལུགས་ལ་བྱས་པ་ཡིན་ན་ཡང་བྱེ་བྲག་སྨྲ་བ་ནང་བཞིན་གསུངས་པ་ནང་བཞིན་ལུས་དང་ངག་གི་ལས་དེ་གསུམ་ལ་ཡང་གཟུགས་ཡང་ཡོད་ཟེར་ལབ་ན། འོ་ད་དུ་གསུང་གི་ཡོད་རེད་ཟེར། དེ་ཡིན་དུས་ད་སྤྱིར་བཏང་ལས་ཟེར་ན་གང་ལྟར་སེམས་བྱུང་སེམས་པ་ཅིག་ལ་གོ་དགོས་རེད། ཡ། དཔེར་ན་རེད་བ། རྡོ་ཁ་ལེན་ཟེར་བ། ནམ་རྒྱུན་ངར་ལྕགས་ཟེར་ལབ་ཡོད་བ། འོ་རྡོ་ཁ་ལེན་གྱི། རྡོ་ཁ་ལེན་དེ་ཨ་ནི་ག་རེ་ཁབ་དང་དེ་འདྲ་ལྕགས་དང་དེ་འདྲ་ཁྲིད་ལ་ད་གང་ལྟར་ཐུག་འོ་དུས་ཙམ་པ་ལས་ཨ་ནི་ག་རེ་འོ་ལམ་སང་ལྕགས་དེ་འགུལ་སྐྱོད་བྱེད་དགོས་རེད་བ། གང་ལྟར་དེ་འདྲའི་ཨ་ནི་ག་རེ་རྡོ་ཁ་ལེན་ཁོ་ལས་ཨ་ནི་ག་རེ་ལྕགས་དེ་གཡོ་བ་བྱ་བ་སྙམ་པའི་གཡོ་བ་ཕར་ཅིག་འགུལ་སྐྱོད་བྱེད་དགོས་བསམ་དེ་འདྲའི་ཀུན་སློང་གང་ཡང་ཡོད་མ་རེད་དེ། ཡིན་ནའང་ཁོ་ལྕགས་དེ་ལ་རེག་པ་ཙམ་གྱིས་ཁབ་འདྲ་ལ་སོགས་པ་དེ་འདྲའི་རྡོ་ཁ་ལེན་དེ་ལ་རེག་པ་ཙམ་གྱིས་ཨ་ནི་ག་རེ་འོ་ད་ཁབ་ལ་སོགས་པ་ལྕགས་སོགས་གཡོ་བ་བྱས་པ་ནང་བཞིན་གྱི་རེད་བ། འོ་དཔེ་དེ་ནང་བཞིན་གྱི་གང་ལྟར་སེམས་པ། འོ་ད་སེམས་པ་དེ་སེམས་ག་འདྲ་ཅིག་གི་ཁོག་ལ་ཡོད་པ་ཡིན་ན་ཨ་ནི་ག་རེ་འོ་ཡོད་པ་ཙམ་གྱིས་ཨ་ནི་སེམས་དེ་རེད་བ། སྐྱོན་དང་ཡོན་ཏན་ལ་སོགས་པའི་ཡུལ་ལ་ཕར་གཡོ། སྐྱོན་དང་ཡོན་ཏན་ལ་སོགས་པའི་འོ་ད་ཡུལ་དེ་འདྲ་ལ་ཕར་གཡོ་ཞིང་ཨ་ནི་ཕར་བསྐུལ་བར་བྱེད་པའི་འོ་ད་སེམས་བྱུང་ཁྱད་པར་བ་འོ་ད་དེ་འདྲ་ཅིག་ལ་གོ་དགོས་རེད་ཟེར། ལས་ཟེར་རེད་བ། གང་ལྟར་སེམས་བྱུང་སེམས་པ་ཟེར་དེ་རེད་བ། འོ་ད་དེ་དཔེ་ཡི་ཐོག་ནས་བཤད་དེ་འདྲ་བཤད་ཀྱི་ཡོད་རེད། ཡ། འོ་ཡ། ཤ་དེ་ད་ལས་ལབ་དུས་ཙམ་པ་ལས་གང་ཀུན་སློང་གི་བསམ་པ་དང་འབྲེལ་བའི་བྱ་བ་ཅིག་ལ་ལས་ཟེར་ལབ་ན། འོ་ད་དུ་ཟེར་ལབ་ན་འགྲིག་གི་ཡོད་རེད། ཀུན་སློང་གི་བསམ་པ་ཅིག་དང་འབྲེལ་བའི་བྱ་བ་ཅིག་ལ་ལས་ཟེར་ལབ་ན་རེད་བ། ད་དཔེར་ན་རེད་བ། དུག་གསུམ་མེད་པར་ཀུན་ནས་བསླངས་ཏེ་འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པའི་དགེ་རྩ། འོ་ད་དེ་འདྲ་གིས་ཀུན་ནས་བསླངས་ནས་ ཨ་ནི་བྱ་བ་བཟང་པོ་ཅིག་བྱས་པ་ཡིན་ན་ཨ་ནི་དེ་ལ་དགེ་བའི་ལས་བསགས་ཟེར་ལབ་ཀྱི་ཡོད་རེད། དགེ་བའི་ལས་བསགས། དེ་ནས་ག་རེ་འདོད་ཆགས་ཞེ་སྡང་གཏི་མུག་འོ་ད་དེ་འདྲ་གི་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲ་ཤུགས་དྲག་པོ་དེ་འདྲ་ཅིག་གིས་ཨ་ནི་ག་རེ་ཀུན་ནས་བསླངས་ནས་བྱ་བ་ངན་པ་ཅིག་བྱས་པ་དེ་ལ་ཨ་ནི་མི་དགེ་བའི་ལས་བསགས་ཟེར་ལབ་ནས་འོ་ད་དུ་ལབ་ཀྱི་ཡོད་རེད། དགེ་བའི་ལས་བསགས་མི་དགེ་བའི་ལས་བསགས་ཟེར་དེ་རེད་བ། དུག་གསུམ་མེད་པ་དེ་འདྲ་གི་རེད་བ། འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པའི་འོ་ད་དེ་འདྲ་གི་དགེ་བའི་རྩ་བ་དེ་འདྲ་ཅིག་གིས་ཀུན་ནས་བསླངས་ཏེ་བྱ་བ་བཟང་པོ་བྱས་པ་དེ་ལ་དགེ་བའི་ལས་བསགས་ཟེར། དུག་གསུམ་དྲག་པོ་གིས་ཀུན་ནས་བསླངས་ནས་བྱ་བ་ངན་པ་བྱས་པ་དེ་ལ་མི་དགེ་བའི་ལས་བསགས་ཟེར་ལབ་ནས་འོ་ད་དུ་ལབ་ཀྱི་ཡོད་རེད། ཨ་ཡ། ད་དཔེར་ན་རེད་བ། ད་བྱེ་བྲག་སྨྲ་བ་དཔེར་ན་རེད་བ། བྱེ་བྲག་སྨྲ་བ་བྱས་པ་ན། དཔེར་ན་སྲོག་གཅོད་པ་ལྟ་བུ་ལ་བཞག་ན་རེད་བ། བྱེ་བྲག་སྨྲ་བ་གིས་ད་ལུས་ཀྱི་ལས་དང་ངག་གི་ལས་རེད་བ། ལུས་ངག་གི་ལས་དེ་སོང་ཨ་ནི་ག་རེ་འོ་ད་གཟུགས་ཅན་རང་བཞག་གི་ཡོད་རེད། དཔེར་ན་ག་རེ་ཟེར་ན་སྲོག་གཅོད་ལྟ་བུ་ལ་བཞག་ན། སྲོག་གཅོད་པའི་བྱ་བ་ལ་འཇུག་བཞིན་པའི་སྐབས་སུ་རེད་བ། སྲོག་གཅོད་པའི་བྱ་བ་ལ་འཇུག་པའི་སྐབས་ཀྱི་ཨ་ནི་ག་རེ་ལུས་ཀྱི་རིག་བྱེད་ཀྱི་རེད་བ། ལུས་ཀྱི་རྣམ་པར་རིག་བྱེད་དེ་དང་ཨ་ནི་ཡང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི། འོ་ད་དེ་ཨ་ནི་ག་རེ་སྲོག་གཅོད་ཀྱི་ལས་ཟེར་ནས་བརྩམས་པ་ལ་སྲོག་གཅོད་ཀྱི་ལས་ཁོ་རང་གཟུགས་ལ་ངོས་འཛིན་གྱི་རེད་ཟེར་བ། དཔེ་སེམས་ཅན་ལ་སྲོག་བཅད་པ་ན་སྲོག་གཅོད་པའི་གནས་སྐབས་ཀྱི་ལུས་ཀྱི་རིག་བྱེད་ཀྱི་རེད་བ། ད་ལུས་ཀྱི་རིག་བྱེད་དེ་དང་ཨ་ནི་ག་རེ་ཡང་རིག་བྱེད་མ་ཡིན་པའི་གཟུགས། འོ་ད་དེ་འདྲ་ཅིག་ལ་སྲོག་གཅོད་ཀྱི་ལས་ཟེར་དེ་འདྲ་ཅིག་ལ་ངོས་འཛིན་གྱི་རེད། ཨ་ནི་ག་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཁོང་རྣམ་ཚོ་ཚང་མ་གིས་ཨ་ནི་ག་རེ། འོ་ཡ། ལས་ཟེར་ཡ་དེ་ལ་ཤེས་པ་མ་གཏོགས་ཅིག་གི་གཟུགས་ཙམ་ནི་ཁས་ལེན་གྱི་ཡོད་མ་རེད། བྱས་ཙང་དེ་ཡིན་མིན་དུས་ག་རེ་ད། ཀྱི་མདོ་སྡེ་པ་དང་སེམས་ཙམ་པ་རང་རྒྱུད་པ་ཁོང་རྣམ་ཚོ་གི་ལས་དེ་ལ་ཨ་ནི་ག་རེ་འོ་ཡ། དཔེར་ན་སྲོག་གཅོད་ལ་བཞག་པ་ན་ཨ་ནི། སྲོག་གཅོད་པའི་གནས་སྐབས་ཀྱི་ཨ་ནི་ག་རེ། ཀྱི། གསོད་པའི་བསམ་པ་ཅིག་ཡོད་རེད་བ། གསོད་པའི་བསམ་པ་དེ་ཨ་ནི་སྲོག་གཅོད་ཀྱི་ལས་ཡིན་ཟེར་ལབ་ཀྱི་ཡོད་རེད། བྱེ་བྲག་སྨྲ་བ་བྱས་ན་ནི་སྲོག་གཅོད་པའི་གནས་སྐབས་ཀྱི་ལུས་ཀྱི་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས། འོ་ད་དེ་འདྲ་ཅིག་ལ་བཞག་གི་ཡོད་རེད། ཨ་ཡ། འོ་ད་དེ་གི་སྤྱིར་བཏང་ལས་ཟེར་དེ་དུས་སུ་ངོས་འཛིན་ཚར་ནས་ད་ལས་དེ་ལ་སེམས་པའི་ལས་དང་བསམ་པའི་ལས་ཟེར་འོ་ད་དུས་སུ་དབྱེ་བ་གཉིས་བཤད་ཀྱི་ཡོད་རེད། ད་སེམས་པའི་ལས་དང་བསམ་པའི་ལས་གཉིས་ཁྱད་པར་ག་རེ་བཤད་དགོས་ཟེར་ན། འོ་ཡ། དཔེར་ན་སྲོག་གཅོད་ལྟ་བུ་ལ་མཚོན་པ་ཡིན་ན། ཨ་ནི་རྒྱུ་ཡི་ཀུན་སློང་གི་སེམས་པ་ཅིག་ཡོད་རེད་བ། ཐོག་མར་ཨ་ནི་ག་རེ་ཅིག་སེམས་ཅན་འདི་འདྲ་ཅིག་བསད་དགོས་སྙམ་པའི་ཨ་ནི་ག་རེ་འོ་ད་ཀུན་སློང་གི་སེམས་པ་ཅིག་ཡོད་རེད་བ། འོ་ད་དེ་ལ་ག་རེ་ན་སེམས་པའི་ལས་ཟེར་ན་རེད་བ། འོ་ད་སེམས་པའི་ལས་ཟེར་དེ་རེད། འོ་ཡ། རྒྱུ་ཡི་ཀུན་སློང་གི་སེམས་པ་ནི་སེམས་པའི་ལས་བྱེད། ད་དུས་ཀྱི་ཀུན་སློང་གི་སེམས་པ་ད། སྲོག་གཅོད་དགོས་སྙམ་པའི་ཀུན་སློང་དེ་བཏང་ནས་ཨ་ནི་ག་སྲོག་གཅོད་པའི་སྦྱོར་བ་བྱས་ན་རེད་བ། འོ་སྦྱོར་བ་བྱེད་པའི་གནས་སྐབས་སུ་ཨ་ནི་ག་རེ་དུས་ཀྱི་ཀུན་སློང་ཟེར་ན་རེད་བ། ཕ་གི་སེམས་ཅན་སྲོག་གཅོད་བཞིན་པའི་གནས་སྐབས་ཀྱི་སེམས་པ་ཅིག་རེད་བ། འོ་ད་དེ་ལ་བསམ་པའི་ལས་ཟེར་ལབ་ན་འོ་ད་དེ། མདོ་སྡེ་པ་དང་སེམས་ཙམ་པ་རང་རྒྱུད་པ་ཚང་མ་གིས་ཨ་ནི་ག་ལས་ཟེར་དེ་ཤེས་པ་རང་ལ་བཞག་ནས་རེད་བ། རྒྱུ་ཡི་ཀུན་སློང་གི་སེམས་པ་དེ་སེམས་པའི་ལས་བྱེད། དུས་ཀྱི་ཀུན་སློང་གི་སེམས་པ་དེ་བསམ་པའི་ལས་ཟེར་ལབ་ན་འོ་ད་དུས་སུ་བཞག་གི་ཡོད་རེད། འོ་ཡ། ད་དེ་བཞིན་ད་ལས་ལ་རེད་བ། སྐབས་འདི་ཨ་ནི་ག་རེ། ཉོན་མོངས་པའི་དབང་གིས་ལས་བསགས་ཞེས་པའི་ཨ་ནི་ག་བསགས་རྒྱུ་གི་ལས་དེ་ལ་ཨ་ནི་དབྱེ་བ་ན་དུས་སུ་དབྱེ་བ་གསུམ་གསུངས་ཡོད་རེད། སྤྱིར་བཏང་ད་ལས་ལ་དབྱེ་བ་མི་འདྲ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་ཟེར་བ། འོ་ད་སྐབས་འདི་ཉོན་མོངས་པའི་དབང་གིས་ཨ་ནི་འཁོར་བ་ན་འཕེན་བྱེད། འཁོར་བ་ན་འཕེན་པར་བྱེད་པའི་འཕེན་བྱེད་ཀྱི་ལས་བསགས་ཟེར་བ། ད་ལས་བསགས་ཟེར་བ་དེ་འཕེན་བྱེད་ཀྱི་ལས་བསགས་པ་དེ་རེད། ད་འཕེན་བྱེད་ཀྱི་ལས་བསགས་དེ་ལ་ཨ་ནི་ག་དབྱེ་བ་ནི་བཤད་པ་ན་གསུམ་རེད། བསོད་ནམས་མ་ཡིན་པའི་ལས། བསོད་ནམས་ཀྱི་ལས། མི་གཡོ་བའི་ལས་ཟེར་ན་འོ་ད་དུས་སུ་ཡང་གསུམ་བཤད་ཀྱི་ཡོད་རེད། བསོད་ནམས་མ་ཡིན་པའི་ལས་ལབ་པ་ཡིན་ན། འོ་ཡ། བསོད་ནམས་མ་ཡིན་པའི་ལས་ནི་མི་དགེ་བའི་ལས་རེད་བ། གང་ལྟར་ད་འཇིག་ལྟ་གིས་ཀུན་ནས་བསླངས་ནས་ཨ་ནི་མི་དགེ་བའི་ལས་གང་ཡིན་པ་དེ་ལ་བསོད་ནམས་མ་ཡིན་པའི་ལས་བཤད། དེ་ནས་ག་རེ། བསོད་ནམས་ཀྱི་ལས་ལབ་དུས་ཙམ་པ་ལ་ཨ་ནི་ག་རེ་སོ་སྐྱེའི་རྒྱུད་ལ་ཡོད་པའི་འདོད་པའི་སས་བསྡུས་ཀྱི་བསོད་ནམས་ཀྱི་ལས་རེད་བ། དེ་ད་གང་ལྟར་རེད་བ། འདོད་པའི་ལྷ་མི་འཕེན་བྱེད་ཀྱི་ལས་ཀྱི་རེད་བ། འདོད་པའི་ལྷ་དང་མི་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་ཀྱི་ལས་བཤད། དེ་ནས་ཁམས་གོང་མ་གཟུགས་དང་གཟུགས་མེད་ཀྱི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་མི་གཡོ་བའི་ལས་ཟེར་ལབ་ན་རེད་བ། འོ་ཡ། ད་འདི་རྟེན་བསགས་བྱེད་ཀྱི་ལས་དེ་ལ་ཨ་ནི་ག་བསོད་ནམས་མ་ཡིན་པ་མི་དགེ་བའི་ལས་དང་ཨ་ནི་ག་རེ་འོ་ཡ་བསོད་ནམས་ཟེར་ག་རེ། འདོད་པའི་ལྷ་མི་འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་དང་ཁམས་གོང་མ་གཟུགས་གཟུགས་མེད་ཀྱི་ལྷ་འཕེན་བྱེད་ཀྱི་ལས་གསུམ་དེ་ལ་མི་གཡོ་བ་ཟེར་ལབ་ན་རེད་བ། འོ་ད་མི་གཡོ་བའི་ལས་གསུམ། མི་དགེ་བའི་ལས། བསོད་ནམས་ཀྱི་ལས། མི་གཡོ་བའི་ལས་གསུམ་ཟེར་ན་འོ་ད་ཚོ་ཡག་གསུམ་བཤད་ཀྱི་ཡོད་རེད། འོ་ཡ། ད་འདི་གས་ཨ་ནི་ག་ཉོན་མོངས་པས་ཀུན་ནས་བསླངས་ནས་ལས་བསགས་ཞེས་པའི་ད་བསགས་བྱ་གི་བསགས་བྱའི་ལས་དེ་ངོས་འཛིན་ཚར་རེད། བསགས་བྱའི་ལས་ངོས་འཛིན་ནས་ད་འདི་ག་ལས་དེ་ག་འདྲ་བསགས་ཀྱི་རེད། ཇི་ལྟར་གསོག་པའི་ཚུལ། ལས་ག་འདྲ་བསགས་རེད། ལས་གསོག་སྟངས་ག་འདྲ་རེད་ཟེར་ན་ཇི་ལྟར་གསོག་པའི་ཚུལ་དེ་རེད་བ། ད་འཇིག་ལྟ་འཇིག་ཚོགས་ལ་ལྟ་བའི་ཟེར་བ། འཇིག་ལྟ་རེད་བ། བདག་དང་བདག་གི་བར་བཟུང་བ་ལས་ཟེར་བ། ད་འཇིག་ལྟ་གི་ཨ་ནི་ག་རེ། ང་དང་ང་ཡི་བ་འཛིན་པའི་རེད་བ། ང་དང་ང་ཡི་བ་འཛིན་པའི་ཨ་ནི་ག་འཇིག་ལྟ་དེ་འདྲ་ཅིག་ཨ་ནི་ག་གི་ཐོག་ནས་ཨ་ནི་ག་རེ་ཀྱི་ང་ཟེར་བདག་ཟེར་པའི་སྐྱེ་ཞིང་འཕངས་པའི་རེད་བ། འོ་ད་སྐྱེ་ཞིང་འཕངས་པའི་འོ་ཡ་ད་ག་ན་སྐྱེ་ཞིང་འཕངས་པ་ཅིག་བཟུང་བྱས། འོ་ད་དེ་ནས་སྐྱེ་ཞིང་འཕངས་པའི་ཡུལ་དུ་བྱས་པའི་བདག་ང་དེ་གི་ཨ་ནི་ག་རེ་འོ་ད་བདག་དེ་ལ་དམིགས་པའི་ཨ་ནི་ག་རེ་བདག་དེ་བདེ་བ་འདོད་ཀྱི་སྡུག་བསྔལ་མི་འདོད་ཟེར། འོ་ད་དེ་འདྲའི་འཇིག་ལྟ་གི་གང་བཟུང་བ་གི་བདག་དེ་རེད་བ། གང་ན་ཤིན་ཏུ་སྐྱེ་ཞིང་འཕངས་པའི་ཡུལ་དུ་བྱས་པའི་བདག་དེ་སོ་སོ་དེ་ཨ་ནི་བདེ་བ་འདོད་ཀྱི་སྡུག་བསྔལ་མི་འདོད་འདོད་ཀྱི་ཡོད་མ་རེད། མི་འདོད་པ་སོང་ད་ད་དེ་འདྲའི་བདག་དེ་གི་བདེ་བ་སྒྲུབ་ཡག་གི་ཐབས་སུ་ལ། འོ་ད་བདག་དེ་གི་བདེ་བའི་ཨ་ནི་ག་བདག་དེ་གི་ཨ་ནི་ག་རེ་འོ་ད་བདེ་བའི་བདེ་བ་སྒྲུབ་ཐབས་སུ་ཨ་ནི་ག་རེ་མ་ཤི་ཚུན་ཆད་ཀྱི་རེད་བ་ད། ང་མ་ཤི་ཚུན་ཆད་ཚེ་འདིའི་བདེ་བ་གཙོ་བོ་དོན་དུ་གཉེར་བ། འོ་ད་ཚེ་མ་ཤི་ཚུན་ཆད་ཀྱི་ད་ཚེ་འདིའི་བདེ་བ་གཙོ་བོ་དོན་དུ་གཉེར་བ། འོ་ད་དེ་འདྲ་གི་ཐོག་ནས་བསོད་ནམས་མ་ཡིན་པའི་ལས་གསོག་ཡོང་དགོས་རེད། བསོད་ནམས་མ་ཡིན་པའི་ལས་གསོག་བྱས། ད་ཚེ་འདི་གི་རེད་བ། མ་ཤི་ཚུན་ཆད་ཀྱི་ཨ་ནི་ག་བདེ་བ་དེ་ལ་ཕར་བློ་ལོག་ནས་རེད་བ། ཚེ་འདི་ཡི་ཕུན་ཚོགས་ལ་ཞེན་པ་ལོག་ནས་ད་སྐྱེ་བ་ཕྱི་མ་གི་རེད་བ། འོ་ད་ཕྱི་མའི་ཨ་ནི་ག་རེ་འོ་ད་ཕྱི་མ་གི་འདོད་པའི་ཨ་ནི་བདེ་བ་གཙོ་བོ་དོན་དུ་གཉེར་ནས་ཨ་ནི་ག་རེ་བསོད་ནམས་ཀྱི་ལས་གསོག་ཡོང་དགོས་རེད། རེད་བ། བསོད་ནམས་ཀྱི་ལས་གསོག་ད་འདོད་པའི་ཡོན་ཏན་སྤྱད་པའི་བདེ་བ་ལ་ཡིད་ལོག་ནས་ད་འདོད་པའི་ཡོན་ཏན་རེད་བ། འོ་ད་འདོད་ཡོན་ལ་ཨ་ནི་ག་རེ་འོ་ད་གང་དག་གི་འདོད་ཡོན་གྱི་བདེ་བ་དེ་ལ་ཕར་ཡང་ཡིད་ལོག་ནས། ནང་ཏིང་ངེ་འཛིན་ལས་སྐྱེས་པའི་ཨ་ནི་བདེ་བ་དེ་གཙོ་བོ་དོན་དུ་གཉེར་བའི་ཨ་ནི་ག་རེ་འོ་ད་དོན་དུ་གཉེར་བ་འདི་ཨ་ནི་ག་རེ་བསམ་གཏན་གསུམ་པ་མན་ཆད་དུ་སྐྱེ་བ་གི་ཨ་ནི་མི་གཡོ་བའི་ལས་གསོག་ཡོང་གི་རེད། ད་དེ་ནས་ནང་ཏིང་ངེ་འཛིན་གྱི་བདེ་བ་དེ་ལ་ཡང་ཕར་ཡང་ཡིད་ལོག་ནས་རེད་བ། འོ་ད་ནི་ག་ཡིད་སུ་ཕྱིན་ནས་ཡིད་ལོག་ནས་ཨ་ནི་ག་རེ་ཚོར་བ་བཏང་སྙོམས། འོ་ཡང་དོན་དུ་གཉེར་བའི་ཨ་ནི་བསམ་གཏན་བཞི་པ་ནས་སྲིད་རྩེའི་བར་དུ་སྐྱེ་བ་གི་མི་གཡོ་བའི་ལས་འོ་ད་དུ་བསགས་ཡོང་གི་རེད། བྱས་དེ་ཡིན་དུས་ད་ལས་ག་འདྲ་གསོག་གསོག་སྟངས་དུ་སུ་རེད། ཐོག་མ་ཨ་ནི་ག་རེ་འཇིག་ལྟ་རོ། འཇིག་ཚོགས་ལ་ལྟ་བ་དེ་གི་བདག་དང་བདག་གི་བ་དེ་གང་དག་ཤིན་ཏུ་གཅེས་ཤིང་ཕངས་པ་འོ་ད་དེ་འདྲ་ཅིག་བཟུང་བྱས་ཨ་ནི་བདག་ལ་ཆགས་པ་སྐྱེས་ནས་ཨ་ནི་བདག་གི་བདེ་བ་འདོད་ཀྱི་སྡུག་བསྔལ་མི་འདོད་པ་འདི་ཙམ་པ་ད་བདེ་བ་དེ་སྒྲུབ་ཡག་གི་ཐབས་དེ་ལ་བདེ་བ་དེ་ལ་རིམ་པ་མང་པོ་ཡིན་འདུག་བ། མ་ཤི་ཚུན་ཆད་ཀྱི་ཚེ་འདི་ཡི་བདེ་བ། དེ་ནས་ག་རེ། འོ་ཡ་ཚེ་འདི་ཡི་བདེ་བ་དེ་ཚེ་འདི་ཡི་ཕུན་ཚོགས་ཀྱི་བདེ་བ་དེ་ལ་ཕར་ཞེན་པ་ལོག་ནས་ཨ་ནི་སྐྱེ་བ་ཕྱི་མ་གི་རེད་བ། གང་ལྟར་འདོད་པའི་ལྷ་མི་གི་ཨ་ནི་ག་བདེ་བ། འོ་ད་དེ་བདེ་བ་དང་། ད་དེ་འདྲའི་ག་འདོད་པའི་ཨ་ནི་ཡོན་ཏན་ཁོ་རང་ལ་ཨ་ནི་འདོད་པའི་གི་འདོད་ཡོན་ལ་སྤྱོད་པའི་བདེ་བ་ཁོ་རང་ལ་ཕར་ཡང་ཡིད་ལོག་ནས་ནང་གི་ཨ་ནི་ཏིང་ངེ་འཛིན་ལ་སྤྱོད་པའི་བདེ་བ་དེ་དོན་དུ་གཉེར་མཁན་དེ་འདྲ་དང་། ཡང་ནང་ཏིང་ངེ་འཛིན་གྱི་བདེ་བ་དེ་ལ་ཕར་ཡིད་ལོག་ནས་ཨ་ནི་ག་རེ་གི་ཚོར་བ་བཏང་སྙོམས་ལས་འོ་དེ་ནི་ག་རེ་དོན་དུ་གཉེར་བསྡད་མཁན་འོ་ད་འདུག་སེ་རིགས་མི་འདྲ་འདུག་སེ་ཡོང་བ་བྱས། ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་བསོད་ནམས་མ་ཡིན་པའི་ལས། བསོད་ནམས་ཀྱི་ལས། མི་གཡོ་བའི་ལས་ཟེར་ལབ་ན་རེད་བ། འོ་ཡ་མི་གཡོ་བའི་ལས་དེ་ལ་ནང་གསེས་ཀྱི་ས་དང་ལ་གཉིས་ལས་དགོངས་དོ། འོ་ད་འདུག་སེ་རེད། འོ་ཡ། འོ་ཡ། འོ་ཡ་ད་དེ་ཡིན་དུས་ག་རེ་ད། དེ་ལྟར་འོག་མ་འོག་མ་ལ་རེད་བ། ད་འོག་མ་ལ་ཞེན་པ་ལོག་ཅིང་ཟེར་ར། འོག་མ་ལ་ཞེན་པ་ལོག་ཅིང་གོང་མ་ཐོབ་པར་འདོད་པ་རེད་བ། གོང་མ་ཐོབ་པར་འདོད་པའི་ཨ་ནི་ག་རེ་འོ་ཡ་ད་ལས་བྱས་ན་ཨ་ནི་ག་གོང་མ་སྐྱེ་བའི་གོང་མ་གོང་མ་སྐྱེ་འོང་འདུག་བ། དཔེར་ན་རེད་བ། ཚེ་འདི་ཡི་ཨ་ནི་ག་རེ་བདེ་སྐྱིད་ཀྱི་ཞེན་པ་ལོག་ནས་ཨ་ནི་སྐྱེ་བ་ཕྱི་མ་གི་ཨ་ནི་ག་རེ་འོ་ཡ་དེ་གི་ལྷ་དང་མི་ཡི་ཨ་ནི་གོ་འཕང་ཐོབ་འདོད་ཀྱི་ཨ་ནི་ག་བསམ་པ་དེ་ཡི་ཐོག་ནས་ཨ་ནི་ག་སྐྱེ་བ་ཕྱི་མ་ཨ་ནི་ག་རེ་འོ་ཡ་དེ་ནི་དེ་བདེ་འགྲོ་འཕེན་བྱེད་ཀྱི་ལས་བསོད་ནམས་ཀྱི་ལས་གསོག་ད་དེ་ལ་ཡང་ཕར་ཞེན་པ་ལོག་ནས་ཨ་ནི་ག་རེ་ཡང་དེ་ཁམས་གོང་མ་གི་ཨ་ནི་ག་རེ་ཡ་དེ་གཟུགས་ཁམས་ལྷ་ལ་སྐྱེ་བ་ལེན་ཡག་གི་ནང་ཏིང་ངེ་འཛིན་གྱི་བདེ་བ་དེ་ལ་རེད་བ། འདོད་པའི་ཡོན་ཏན་གྱི་ཨ་ནི་གི་བདེ་བ་དེ་ལ་ཕར་ཡིད་ལོག་ནས་ནང་ཏིང་ངེ་འཛིན་གྱི་ཨ་ནི་ག་རེ་བདེ་བ་དེ་ལ་ཡང་དོན་དུ་གཉེར་འོང་དུས་ཨ་ནི་ག་རེ་འོ་ད་དེའི་ཆེད་དུ་ལས་བསགས་འོང་དུས་ཙམ་པ་ལ་མི་གཡོ་བའི་ལས། ད་དེ་ཡང་ཨ་ནི་མི་གཡོ་བའི་ལས་དེ་བསམ་གཏན་གསུམ་པ་མན་ཆད་བྱས། ད་དེ་ནས་བསམ་གཏན་བཞི་པ་ནས་སྲིད་རྩེ་བྱས་ཏེ་དུ་སོང་གི་ཡང་ཨ་ནི་ག་ནང་ཏིང་ངེ་འཛིན་གྱི་བདེ་བ་ཁོ་རང་ཨ་ནི་ཡིད་གང་ལྟར་ལོག་ནས་ཨ་ནི་བཏང་སྙོམས་ཀྱི་དོན་དུ་ལ་ཨ་ནི་ག་རེ་འོ་ད་ལས་བསགས་པ་དེ་མི་གཡོ་བའི་ལས་ཟེར་ལབ་ན་རེད་བ། བྱས་ཙང་འོག་མ་འོག་མ་ལ་ཞེན་པ་ལོག་ནས་གོང་མ་ཐོབ་པར་འདོད་པའི་ལས་བྱས་ན་ཨ་ནི་གོང་མ་གོང་མ་འོ་ད་དུ་སྐྱེ་འོང་དོ་ཟེར། འོ་ད་དེ་སྐྱེ་བ་དེ་ནང་བཞིན་བྱས་ནས་ད་སྲིད་པའི་ཕུན་ཚོགས་མཐའ་དག་ལ་ཞེན་པ་ལོག་ནས་ད་སྲིད་པ་ཟེར་འཁོར་བ་རེད་བ། འཁོར་བའི་ཕུན་ཚོགས་ག་འདྲ་ཅིག་ཡོད་པ་ཡིན་ན་འཁོར་བའི་བདེ་སྐྱིད་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཐམས་ཅད་ལ་ཞེན་པ་ལོག་ནས་དེ་ནི་ག་རེ་ཐར་པ་དོན་དུ་གཉེར་བའི་ཨ་ནི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་ཨ་ནི་དགེ་བ་སྒྲུབ་རེད་བ། འོ་ད་དགེ་བ་དེ་འདྲ་ཞིག་སྒྲུབ་ཐུབ་པ་ཡིན་ན་སྦྱིན་པ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་རེད་བ། འོ་ད་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་ཨ་ནི་ག་རེ་དགེ་བ་ཅིག་སྒྲུབ་པ་ཡིན་ན་ད་དེ་འདྲའི་དགེ་བ་དེ་ཨ་ནི་ག་རེ་འཁོར་བ་ལ་ཕར་ཇེ་རིང་འགྲོ་བ་དང་ཐར་པ་ལ་ཇེ་ཉེ་དུ་ཕར་ཐར་པ་ཐོབ་ཡག་གི་ཐག་ཉེ་རུ་ཉེ་རུ་འགྲོ་ཡག་གི་འོ་ད་ནི་ག་རེ་རྒྱུ་ཆགས་ཡོད་རེད་ཟེར། འོ་ད་དེ་ནི་ངེས་འབྱུང་བཅོས་མིན་གྱིས་ཟིན་པའི་དགེ་བ་རེད་བ། ད་ངེས་འབྱུང་གི་བཅོས་མ་ངེས་འབྱུང་བསམ་པ་གི་ བཅོས་མ་མ་ཡིན་པ་དེ་འདྲ་གྱིས་ཟིན་པ་ཡིན་ན་ད་རྩེ་གྲ་དེ་རེད། དེ་འདྲ་མ་ཡིན་ན་ཡང་ཨ་ནི་ངེས་འབྱུང་བཅོས་མ་གིས་ཟིན་པའི་ཨ་ནི་དགེ་བ་གནས་མིན་རིམ་གྲོ་ཡ་ལ་ཨ་ནི་ག་རེ་ཡིད་སྨོན་ཚུན་ཆད་རོ། སོ་སོ་སྨོན་ལམ་ཚུན་ཆད་ཀྱི་རྗེས་ནས་ཨ་ནི་བག་ཆགས་སྐྱེ་ཐེབས་དུ་བྱེད་དགོས་རེད་ཟེར་ལ་ནི་འོ་ད་དུ་གསུང་གི་ཡོད་རེད། ཨ་ནི་ག་རེ། ཡིད་འབྱུང་བཅོས་མ་ཚུན་ཆད་ཀྱིས་ཟིན་པའི་དགེ་བ་མ་ཡིན་ན་ཨ་ནི་ག་རེ་འཁོར་བ་ནང་འཁོར་ཡག་གི་རྒྱུ་རོ། ད་དགེ་བའི་ལས་བསགས་པ་ན་འཁོར་བ་ནང་འཁོར་ཡག་གི་རྒྱུ་མ་གཏོགས་རྒྱ་སྐད་ཨ་ནི་ག་རེ་འཁོར་བ་ལས་གྲོལ་ཡག་གི་རྒྱུ་མི་འདུག་ག་མ་བ་ཡ། དེ་ཡིན་དུས་ད་ག་ན་ང་ཚོས་ད་ན་འཁོར་བ་ལས་གྲོལ་དགོས་རེད། ཐར་པ་ཐོབ་དགོས་རེད། འོ་དེ་ཡིན་དུས་ད་འཁོར་བ་ལས་མར་ཇེ་རིང་འགྲོ་བ་དང་ཐར་པ་ལ་ཇེ་ཉེ་དུ་འགྲོ་བ་ལ་ཨ་ནི་ག་རེ་འོ་ད་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་ཨ་ནི་དགེ་བ་སྒྲུབ་དགོས་དེ་འོ་ཡ། འོ་ཡ་སྨོན་ལམ་ཚུན་ཆད་ལ་བྱས་ནས་ཨ་ནི་བག་ཆགས་སྐྱེ་ཐེབས་བྱེད་དགོས་རེད་ཟེར་ལ་ནི་འོ་ད་དུ་གསུངས་ཡོད་རེད། ཨ་ཡ། ཨ་ཡ་ཤ་ད་ལྟ་བར་དུ་ལས་ཨ་ནི་ག་རེ་ཨོ་ཡ་ད་ལས་གསོག་ཚུལ་ཟེར་ན་རོ། ཨ་ད་ལས་བསགས་སྟངས་ཐུག་ཟེར་རེད་ཟེར་རོ། ཨོ་ཡ་ས་གཞི་ལས་ངོས་ཟེར་ན་ཨ་ནི་ག་རེ་ལས་གསོག་སྟངས་ཨ་ད་ཐུག་ཟེར་ནས། ད་ན་ང་ཚོས་རོ་སྐྱེ་བ་སྔ་མ་གི་ལས་ཀྱིས་འཕངས་པའི་ད་ག་ད་འཕངས་འབྲས་དེ་འདྲ་ད་ག་ད་མིའི་སྐྱེ་བ་ལེན་ནས་ད་མ་ཤི་གི་བར་དུ་ལས་ད་སྐྱེ་བ་རྗེས་མ་ལ་ཡང་ཕྱིར་སྐྱེ་བ་ལེན་ཡག་གི་ལས་མང་པོ་ཅིག་ཉི་མ་རེ་རེ་བཞིན་དུ་རོ་ཆུ་ཚོད་རེ་རེ་བཞིན་དུ་ཨ་ནི་ག་རེ་འཕེན་བྱེད་ཀྱི་ལས་མང་པོ་བསགས་ཀྱི་ཡོད་རེད་ཟེར། དགེ་མི་དགེ་ལས་གྲངས་ལས་འདས་པ་ཞིག་བསགས་བྱས། ཨ་ནི་རྣམ་ཤེས་སྟེང་དུ་ནུས་པ་བཞག་རྣམ་ཤེས་སྟེང་དུ་ནུས་པ་བཞག་ཨ་འདུག་བྱས་ནས། འོ་ད་ན་ང་ཚོས་ལས་གསོག་བཞིན་པ་རེད་རེད་ཟེར་བ། ད་ནི་ག་རེ་ལས་གསོག་བཞིན་ད་གང་ཚང་ཟེར་ནས་ཨ་ནི་ག་རེ། ཤི་དགོས་རེད་བ་ཟེར། ད་ནི་ག་རེ་འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་ཟེར། འོ་ཡ་ད་ནི་ག་རེ་སྐྱེ་བ་སྔ་མ་ལས་ཀྱི་འཕེན་པ་དེ་རྫོགས་འོང་དུས་ཙམ་པ་ད་ནི་ཁོ་ཤི་དགོས་རེད་བ། ད་ཤི་ནས་ཨ་ནི་ཡང་སྐྱེ་བ་རྗེས་མ་ལ་ཉིང་མཚམས་སྦྱོར་ཚུལ། ད་འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་ཟེར་ལ་ན་རེད་བ། འོ་ད་དེའི་རྗེས་སུ་ལས། འཆི་འཕོ་སྟངས་དང་ཉིང་མཚམས་སྦྱོར་སྟངས་དེ་འོ་ད་ལེགས་ཡོང་རེད། འོ་ད་འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་མ་ཤེས་འོང་དུས་ཙམ་པ་ལ་ཨ་ནི་ག་རེ་འཆི་བ་དེ་ཨ་ནི་ག་རེ་ག་འདྲ་སེ་འབྱུང་གི་ཡོད་མེད་དང་འཆི་བ་འབྱུང་སྟངས་དེ་རེད་བ། འོ་ཡ་དེ་ནི་ཤི་བའི་རྗེས་དེ་ལ་ཨ་ནི་བར་དོ་ག་འདྲ་སེ་འགྲོ་གི་ཡོད་རེད། ཨ་ནི་ཤི་ནས་བར་དོ་འགྲོ་དགོས་རེད། འོ་བར་དོ་འགྲོ་ལུགས་བཤད། བར་དོ་དེ་ནས་ཨ་ནི་ག་རེ་ཚུར་སྐྱེ་སྲིད་དུ་སྐྱེ་བ་ལེན་ཚུལ་ཟེར་ལ་ན་འོ་ད་དུ་ཟེར། འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་ཟེར་བ་དེ་ལ་ཡང་ཨ་ནི་ག་རེ་འདུག་ཟེར། ག་འདྲ་སེ་འཆི་སྟངས་རེད་བ། འཆི་བ་ཇི་ལྟར་འབྱུང་ཚུལ་དང་ཨ་ནི་ཤི་ནས་བར་དོར་འགྲོ་ལུགས། ཨ་ནི་སྐྱེ་སྲིད་དུ། བར་དོ་ནས་ཚུར་སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཚུལ་ཡང་ཚུར་སྐྱེ་བ་ལེན་ཚུལ་འོ་ད་དུ་གསུམ་གྱི་ཐོག་ནས་ཡོང་གི་ཡོད་རེད། ཨ་ཡ། འོ་ད་དང་པོ་ཨ་ནི་ག་རེ་འཆི་བ་ག་འདྲ་སེ་འབྱུང་རེད་ཟེར། འཆི་བ་ཇི་ལྟར་འབྱུང་ཚུལ་དེ་ད། གང་ལྟར་སྔོན་རོ་སྐྱེ་བ་སྔ་མ་ལས་ཀྱིས་འཕངས་པའི་ཨ་ནི་ག་རེ་འོ་ད་ཚེ་འདི་ཐམས་ཅད་རྫོགས་ནས་ཨ་ནི་ག་རེ་དུས་ལ་བབ་པ་འཆི་བ་ཟེར། གང་ལྟར་དུས་སུ་འཆི་བ་དང་དུས་མིན་གྱི་འཆི་བ་ཟེར་ལ། ད་འཆི་བ་དེ་ལ་ཡང་ཨ་ནི་ག་རེ་འོ་ད་དུས་སུ་འཆི་བ་དང་དུས་མིན་འཆི་བ། དུས་སུ་འཆི་བ་ལབ་དུས་ཙམ་པ་ལ་སྔོན་ལས་ཀྱིས་འཕངས་པའི་ཚེ་ཐམས་ཅད་རྫོགས་ནས་རོ་འོ་ད་ནི་ག་རེ་འོ་ད་དེ་འདྲ་གི་ཐོག་ནས་འཆི་བ་དེ་ལ་ཨ་ནི་ག་དུས་སུ་འཆི་བ་ཟེར། དུས་ལ་བབ་པའི་འཆི་བ་དེ་རེད། ད་ཚེ་མ་ཟད་ན་ཡང་ཨ་ནི་ག་རེ་ཡང་ཅིག་འགལ་རྐྱེན་ར་དེ་འདྲ་དང་མཐུན་རྐྱེན་དེ་འདྲ་མ་ཚང་ཡོང་དབང་གིས་ཨ་ནི་ག་རེ་ཚེ་མ་རྫོགས་ནས་འཆི་བ་དེ་འདྲ་ཡོང་གི་རེད། འོ་ད་དེ་ལ་དུས་མིན་གྱི་འཆི་བ་ཟེར་ལབ་ན་རེད། འོ་ད་དེ་ལབ་ཀྱི་ཡོད་རེད། གང་ལྟར་འཆི་བ་དེ་ལ་དུས་སུ་འཆི་བ་དང་དུས་མིན་གྱི་འཆི་བ་དུས་སུ་གཉིས་བྱས་ནས། དེ་ནི་ག་རེ། ད་འཆི་བ་ལ་ཉེ་འོང་དུས་འཆི་བ་ད་འཆི་བ་ལ་ཉེ་བ་ན་ཨ་ནི་སྐྱེ་བ་རྗེས་མ་གི་ཨ་ནི་ག་རེ། གི་སྐྱེ་བ་སྐྱེ་གནས་གང་འདྲ་ཅིག་ལེན་ཡོད་ན་ཨ་ནི་དེ་འདྲ་གི་དེ་སྐྱེ་གནས་དེ་འཕེན་ཡག་གི་ཨ་ནི་ག་རེ་འོ་ཡ། ལས་ཀྱི་ནུས་པ་དེ་ཨ་ནི་ཚུར་སྨིན་ཡོང་གི་རེད་གང་ལྟར་རོ། འཆི་བ་ལ་ཉེ་འོང་དུས་ཙམ་པ་ལ་སྐྱེ་བ་རྗེས་མ་གི་ལུས་རྟེན་ག་རེ་རེད། ག་ནི་ག་འདྲ་ཅིག་ལུས་རྟེན་འཕེན་གི་ཡོད་ན་འོ་ད་ལུས་རྟེན་འཕེན་ཡག་གི་ལས་ཀྱི་ནུས་པ་དེ་སྨིན་ཡོང་གི་རེད། ད་དེ་འདྲ་ཡི་ལས་ཀྱི་ནུས་པ་སྨིན་ཡག་གི་དེ་ལ་ཡང་ཨ་ནི་ག་རེ་འོ་ཡ་མཐོང་ཆོས་མྱོང་བྱེད་ཀྱི་འཕེན་བྱེད་ཀྱི་ལས་ཨ་ནི་ག་རེ། དགེ་བ་དང་མི་དགེ་བ་དེ་འདྲ་མང་པོ་ཡོད་པ་ཡིན་ན་སྤྱིར་བཏང་ལས་ཁོ་རང་མཐོང་ཆོས་མྱོང་བྱེད་ཀྱི་ལས་ཡིན་པ་བཤད་རོ། མཐོང་ཆོས་མྱོང་བྱེད་ཀྱི་འཕེན་བྱེད་དགེ་བའི་ལས་དང་མི་དགེ་བའི་ལས་ཨ་ནི་ག་རེ་མང་པོ་ཡོད་པ་བཤད། མང་པོ་ཡོད་པའི་ནང་ནས་ཨ་ནི་ག་རེ་ཀྱི་ག་རེ་གང་ལྟར་ག་ལ་འོ་ར་ད་སྐྱིད་ཤོས་འདྲ་ཞིག་སྟོབས་ཆེ་ཤོས་འདྲ་ག་རེ་ཡིན་པ་ཡིན་ན་འོ་ད་དེ་ལ་དང་པོ་ཤི་ཁ་ལ་མོ་ལ་ཨ་ནི་ག་རེ་འཆི་བ་ལ་ཉེ་བ་དེ་ཨ་ནི་སྲེད་ལེན་གཉིས་ཀྱི་ལས་དེ་ལ་གསོས་འདེབས་བྱས། འོ་ད་དེ་ལས་དེ་ནུས་པ་མཐུ་ཆེན་དུ་ཆགས་ནས་ཨ་ནི་དེ་གི་འབྲས་བུ་དེ་སྔོན་ལ་གྲོལ་ཡོང་གི་རེད། ཡ། ད་ནི་ག་རེ། དེ་འདྲ་ཡི་འཕེན་བྱེད་ཀྱི་ལས་ཨ་ནི་ག་དགེ་མི་དགེ་གི་ལས་ད་སྐྱེ་ཡང་། འོ་ད་དེ་སྐྱེ་ཡང་ག་ལ་འོ་ད། ག་ལ་འོ་ད་སྐྱེ་བ་གང་སྐྱེ་བ་དེ་སྔོན་ལ་མེད་བཤད། ད་སྐྱེ་ཡང་དེ་མཉམ་པ་དེ་འདྲ་ཡིན་ན། དགེ་མི་དགེ་ཡི་འཕེན་བྱེད་ཀྱི་ལས་དེ་སྐྱེ་ཡང་དེ་མཉམ་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ག་རེ། དགེ་མི་དགེ་ཡི་ལས་གཉིས་པོ་དེ་ག་རེ་གོམས་པ་ཆེ་བ་ཡིན་ན་འོ་ད་གང་གོམས་པ་ཆེ་བ་དེ་མངོན་དུ་གྱུར་ནས་ཨ་ནི་ག་རེ་དེ་བས། ལས་དེ་ལ་གསོས་ཐེབས་བྱས་ཨ་ནི་ལས་དེ་ནུས་པ་ཤུགས་ཆེན་དུ་གྱུར་བྱས་ནས་ཨ་ནི་འོ་ད་དེ་གི་འབྲས་བུ་དེ་སྔོན་ལ་གྲོལ་འོང་གི་རེད། དེ་འདྲ་ད་གོམས་པ་ཆེ་ཆུང་འདྲ་བ་དེ་འདྲ་གོམས་པ་ཆེ་ཆུང་མཉམ་པ་དེ་འདྲ་ཡིན་པ་ཡིན་ན་ཡང་སྐྱེ་ཡང་མཉམ་པ་གོམས་པ་མཉམ་པ་དེ་འདྲ་ཡིན་ན་ཨ་ནི་ག་རེ་འཕེན་བྱེད་ཀྱི་ལས་ ཨ་ནི་ག་རེ་འོ་ད་ནི་ག་རེ་གོམ་པ་མཉམ་པ་དེ་འདྲ་མང་པོ་ཡོད་པའི་ནང་ནས་ཨ་ནི་ག་རེ་སྔོན་ལ་ལས་དེ་སྔོན་ལ་ག་རེ་བྱས་ཡོད་ན་འོ་ད་དེ་གི་ལས་དེ་ལ་འབྲས་བུ་དེ་ལ་སོས་ལས་དེ་ལ་སོས་ཐལ་ནས་ཨ་ནི་དེ་གི་འབྲས་བུ་དེ་སྔོན་དང་པོ་གྲུབ་ཡོང་གི་རེད། བྱས་ཙང་ད་དེ་ཡིན་དུས་ཙམ་པ་ལ། ལས་ཀྱི་འབྲས་བུ་གྲུབ་སྟངས་ལ་ད་ལྟ་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འཆི་བ་ལ་ཉེ་འོང་དུས་ཙམ་པ་ལ་ད་འཆི་སེམས་དེ་ལ་དགེ་བའི་སེམས་ཀྱི་ཐོག་ནས་འཆི་བ་དེ་འདྲ་དང་མི་དགེ་བའི་སེམས་ཀྱི་ཐོག་ནས་འཆི་བ་དེ་འདྲ་དང་། དེ་ནས་ག་རེ་ལུང་མ་བསྟན་གྱི་སེམས་ཀྱི་ཐོག་ནས་འཆི་བ་འོ་ད་དུ་སེ་འཆི་སེམས་དེ་ལ་རིགས་གསུམ་ཡོད་རེད་ཟེར་གང་ལྟར། འོ་ཡ་ད། འཆི་སེམས་དགེ་སེམས་ཀྱི་ཐོག་ནས་རེད་བ། འོ་ད་དགེ་སེམས་དང་ལྡན་པའི་ཐོག་ནས་འཆི་བ་ཟེར་དུས་ཙམ་པ་ལ་ད་འདི་འདྲ་ཡོང་གི་རེད་ཟེར་རེད་བ། ད་བ་འཆི་ཁ་ལ་མོ་ལ་རེད་བ། འཆི་ཁ་ལ་མོ་ལ་ཨ་ནི་སོ་སོ་རང་གི་རེད་བ། རང་གི་སོ་སོ་རང་གི་ཡར་དྲན་པའམ། ཡང་མིན་ན་རང་གི་དེ་འདྲ་མ་དྲན་པ་ན་གཞན་གྱི་རེད་བ། སོ་སོ་ད་ག་ད། ད་འཁྲིས་ལ་རེད་བ། གཞན་དག་ཅིག་གིས་ཨ་ནི་ག་ཡར་དྲན་པ་བྱས་ནས་རེད་བ། འོ་དྲན་པ་བྱས་པའི་རྐྱེན་གྱིས་ཨ་ནི་ག་བླ་མ་དང་དཀོན་མཆོག་གསུམ་ལ་དད་པ་དང་། འོ་ཡ་བླ་མ་དང་དཀོན་མཆོག་གསུམ་ལ་དད་པ་དེ་འདྲ་དང་། དེ་སྐྱེ་བ་རྗེས་མ་དེ་ལ་ཨ་ནི་ག་ཆོས་ལྡན་གྱི་ལུས་རེད་བ། ཆོས་དང་ལྡན་པའི་ཨ་ནི་ག་རེ་བ། ཆོས་ལྡན་གྱི་ལུས་རྟེན་དེ་འདྲ་ཐོབ་ཅིང་སངས་རྒྱས་ཀྱི་བསྟན་པ་རྣམས་ཀྱི་སྨོན་ལམ་དང་འོ་ད་འདུན་པ་སོགས་ཡང་ཅིག་མངོན་དུ་གྱུར་བཞིན་པའི་ངང་ནས་རེད་བ། འོ་མངོན་དུ་གྱུར་བཞིན་པའི་ངང་ནས་འོ་ད་དེ་འདྲ་མངོན་དུ་བྱས་པའི་སྟོབས་ཀྱིས་ཨ་ནི་ག་རེ། འོ་ཡ། འཕེན་བྱེད་དགེ་བའི་ལས་དེ་ཨ་ནི་ག་ཡ་ཅིག་ནུས་པ་མཐུ་ཅན་དུ་བཏང་བྱས། འོ་ད་མཐུ་ཅན་དུ་བཏང་ནས་ཨ་ནི་ག་རེ་ཁོ་ཅིག་འཆི་འཕོས་པ་ཡིན་ན། དེ་ཚེ་ཕྱི་མ་དེ་ལ་ཨ་ནི་ག་རེ་ཅིག་ལུས་རྟེན་བཟང་པོ་རེད་བ། མཐོ་རིས་ཀྱི་ལུས་རྟེན་བཟང་པོ་འགྲོ་ཡ་འོ་ད་དུ་སུ་ཡོང་གི་རེད། ད་སྐྱེ་བ་རྗེས་མ་དེ་ལ་མཐོ་རིས་ཀྱི་ལུས་རྟེན་བཟང་པོ་འགྲོ་ཡ་དེ་ལ་ཨ་ནི་ག་རེ་དེ་ཁོ་སྔ་ལྟས་འདྲ་ཞིག་རེད་བ། སྔ་ལྟས་ག་རེ་ཟེར་ན། ཁོ་རང་ལ་དེ་སྣང་བ་དེ་ལ་རེད་བ། མུན་པ་གི་ཁྲོད་ནས་ཕར་སྣང་བ་ལ་ཕར་འགྲོ་བ་གི་འོ་ད་ག་མུན་ཁྲོད་ནས་ཕར་སྣང་བ་འགྲོ་བ་ལྟ་བུ་ཨ་ནི་ག་སྤྲོ་ཉམས་ཆེན་པོ་སེམས་ལ་ཕར་ཅིག་སྤྲོ་ཉམས་ཆེན་པོ་དེ་འདྲ་དང་། འོ་ཡ། རྨི་ལམ་ནང་བཞིན་གྱི་གཟུགས་ཡིད་དུ་འོང་བ་དེ་འདྲ་འོ་ད་གཟུགས་ཡིད་དུ་འོང་བ་སྣ་ཚོགས་པ་དེ་འདྲ་ད་ག་ན་དུས་ཆ་ཡོང་གི་རེད། གནད་གཅོད་ཀྱི་སྡུག་བསྔལ་ཚོ་ཡང་ཨ་ནི་ག་རེ་ཅིག་ཞེ་དྲག་མེད་པ་འོ་ད་འཆི་ཁ་ལ་མོ་ལ་སྡུག་བསྔལ་ཞེ་དྲག་མེད་པ་འོ་ད་དེ་འདྲ་གི་ཐོག་ནས་འོ་ད་འཆི་འཕོས་པ་འོ་ད་དེ་འདྲ་ཡོང་གི་རེད། ད་དེ་སོང་ལ་ཨ་ནི་ག་རེ་དགེ་སེམས་དང་ལྡན་པའི་འཆི་བ་ཟེར། འཆི་སེམས་དགེ་སེམས་ཀྱི་ཐོག་ནས་འཆི་བ་ཟེར་འོ་ད་དེ་འདྲ་རེད། འོ་ཡ། ད་འཆི་སེམས་མི་དགེ་བའི་སེམས་དང་ལྡན་པའི་ཐོག་ནས་འཆི་བ་ཟེར་བ་དེ་ག་རེ་རེད་ཟེར་ན། ཨ་ནི་ཤི་བ་ལ་ཉེ་བའི་ཚེ་རེད་བ། འོ་ད་འཆི་ཁ་ལ་མོ་ལ་ཤི་བ་ལ་ཉེ་བའི་ཚེ། ཨ་ནི་ག་རེ་ནོར་རྫས་རེད་བ། ད་ནོར་རྫས་ཡོ་བྱད་སོགས་ལ་ཆགས་ཞེན་རེད་བ། ད་ག་རང་གི་རྒྱུ་ནོར་དང་ཡོ་བྱད་ལ་སོགས་པ་འོ་ད་དེ་འདྲ་ལ་ཆགས་ཞེན་དང་དེ་འདྲ་དང་། ཡང་ནི་འཆི་ཁ་ལ་མོ་ལ་དགྲ་ལྟ་བུ་ཅིག་ཡང་ཡིད་ལ་འཁོར་བྱས་འོ་ད་དེ་ལ་ཞེ་སྡང་ལྟ་བུ་ཁོ་ཉོན་མོངས་ཤུགས་དྲག་པོ་འོ་ད་བྱས་པ་ཡིན་ན་འོ་ད་དེ་འདྲ་བྱས་སོང་ན་ད་འཆི་ཁ་ལ་མོ་ལ། འོ་ད་ནི་ག་རེ་འཕེན་བྱེད་མི་དགེ་བའི་ལས་དེ་ལ་ཨ་ནི་སོས་ཐལ་ནས་མི་དགེ་བའི་ལས་དེ་ནུས་པ་མཐུ་ཅན་དུ་བྱས་བྱས། དེ་ནི་ག་རེ། འོ་ད་ཁོ་མི་དགེ་བའི་ལས་ལ་སོས་ཐལ་འོ་དུས་ཙམ་པ་ལ་ཨ་ནི་ག་རེ་ད་སྐྱེ་བ་རྗེས་མ་དེ་ལ་ནི་ངན་སོང་དུ་སྐྱེ་འགྲོ་ཡོད་རེད། དེ་ད་ངན་སོང་གི་སྐྱེ་བ་དེ་ལ་ཁོ་ལ་སྔ་ལྟས་འདྲ་ཞིག་རེད་བ། ག་འདྲ་ཡོང་གི་ཡོད་རེད་ཟེར་ན་ཨ་ནི་ག་རེ། སྣང་བ་ནས་ཕར་མུན་པ་ནས་ཕར་འགྲོ་དེ་ཡང་ལྟར་སྣང་གི་སྣང་བ་དེ་འདྲ་དང་། སྣང་བ་ནས་མུན་ཁྲོད་དུ་ཕར་འགྲོ་བ་ལྟ་བུ་གི་ཨ་ནི་ག་སེམས་ནང་ལ་སུན་སྣང་དེ་འདྲ་དང་། ཨ་ནི་གཟུགས་མི་སྡུག་པ། གཟུགས་མི་སྡུག་པ་རྨི་ལམ་དུ་ཨ་ནི་རྨི་ལམ་བཏང་ནང་བཞིན་གྱི་གཟུགས་མི་སྡུག་པ་འདྲ་མི་འདྲ་དེ་འདྲ་ཞེད་སྣང་དང་ཨ་ནི་ག་རེ་འོ་ད་དེ་འདྲ་གི་གཟུགས་མི་སྡུག་པ་དེ་འདྲ་མང་པོ་ང་ད་འཁྲུལ་སྣང་སླེབས་ཡོང་བ་དེ་འདྲ་དང་། ཨ་ནི་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་འོ་ད་མྱོང་བ་དེ་འདྲ་ཡོང་གི་ཡོད་རེད་ཟེར། འོ་ད་ཡོད་རེད། འོ་ད་དེ་འཆི་སེམས་མི་དགེ་བ་དང་ལྡན་པའི་སྒོ་ནས་འཆི་བ་ཟེར་ན་དེ་རེད། འོ་ཡ། དེ་ནས་ག་རེ་ད་རོ། ད་ལྟ་ང་རང་ཚོ་རོ་ད་སྡིག་པ་ཆེན་པོ་རོ་སྡིག་ཅན་དེ་འདྲ་ཨ་ནི་འཆི་ཁ་ལ་མོ་ལ་ཨ་ནི། འཆི་ཁ་ལ་འཆི་བའི་སྐབས་ལ་རོ། འཆི་ཁ་ལ་མོ་ལ་ཨ་ནི་ག་རེ་སོ་སོ་གི་འོ་ཡ་ད་སེམས་ཅན་ལ་ནམ་རྒྱུན་ད་ག་སེམས་ཅན་མང་པོ་བསད་དེ་ག་དེ་འདྲ་ཡིན་ན་ཨ་ནི་འཆི་ཁ་ལ་མོ་ལ་རང་གིས་བསད་པའི་ཨ་ནི་ག་སེམས་ཅན་དེ་ཚོ་ཡ་སོ་སོ་མདུན་ལ་ཡ་ཤར་ནས་ཨ་ནི་ག་རེ་འོ་དེ་ཚོ་སོ་སོ་ལ་ཚུར་རྡུང་བའི་སྣང་བ་ཤར་དེ་འདྲ་དང་། དེ་ནས་ག་རེ་མི་ཞེད་སྣང་ཚ་པོ་དེ་འདྲ་གི་བཟུང་ནས་ཕར་ཅིག་གཡང་ལ་གཡུག་པ་དེ་འདྲ་གི་འོ་ད་ག་ན་ཞེད་སྣང་ཚ་པོ་བྱས་ནས་ཨ་ནི་ཁོ་དབུགས་མ་ཆད་ག་འཆི་ཁ་ལ་མོ་ལ་ཁོ་དེ་སྐད་ངན་འདོན་བྱས་ད་ང་དེར་བཤའ་རོགས་བྱེད་ཟེར་ན་འོ་ད་སྐད་ངན་འདོན་དེ་དེ་འདྲ་ཡོང་བསྡད་ཡོང་འདུག་བ་ཟེར། འོ་ད་དེ་ཚོ་གི་ང་ཨ་ནི་ག་རེ་འོ་ཡ་མི་དགེ་བའི་ཐོག་ནས་འཆི་གང་ལྟར་མི་དགེ་བའི་ལས་ལ་སོས་ཐལ་ཞིང་ད་སྐྱེ་བ་རྗེས་མ་དེ་ལ་ངན་སོང་ནང་སྐྱེ་སྔ་ལྟས་ཡིན་ས་རེད་ཟེར་འོ་ད་དེ་གསུང་གི་རེད། ད་ཡང་འགའ་ཞིག་ཡང་འཆི་ཁ་ལ་མོ་ལ་ནད་ཟུག་དྲག་པོ་དེ་འདྲ་བརྒྱབ་པའི་སྐབས་ལ་ཨ་ནི་ག་རེ་ཡང་ཀྱི་དཀོན་མཆོག་གསུམ་ལ་ཕར་ནན་ཏན་བྱས་ནས་གསོལ་བ་བཏབ་དགོས་རེད་ཟེར། གཞན་དག་སྐུལ་མ་དེ་འདྲ་བསྐུལ་བྱས་པས་དཀོན་མཆོག་ལ་གསོལ་བ་བཏབ་བྱས་ནན་ཏན་བྱས་སྐུལ་མ་དེ་འདྲ་བཏང་བཏང་པ་ཡིན་ན་ཡང་ཁོ་ཚོ་ལ་སྐྱོན་ཆགས་ཀྱི་ཉེན་ཁ་ཡོད་རེད། སྐྱོན་དུ་འགྱུར་བ་དེ་འདྲ་སྲིད་ཀྱི་རེད། དེ་ཡིན་དུས་ད་ཁོ་རང་ནད་པ་ཁོ་རང་གི་ཁམས་ལ་ལྟ་གི་ལྟ་གི་བྱས་བློ་ལ་མི་བབ་པ་དེ་འདྲ་གང་ཡང་མི་སྨྲ་བ། ཁོ་རང་གི་ཁམས་དང་བསྟུན་མཁས་བསྟུན་མཁས་ལ་ཨ་ནི་དཀོན་མཆོག་གསུམ་ལ་གསོལ་བ་བཏབ་དེ་འདྲ་དང་གསོལ་བ་བཏབ་བཅུག་པ་དེ་འདྲ་དང་། ཨ་ནི་དེ་བཞིན་གཤེགས་པའི་མཚན་དང་། ཨ་ནི་གཟུངས་སྔགས་ཁྱད་པར་ཅན་དེ་འདྲས་ཨ་ནི་ག་སོ་སོ་འདོན་བྱས། ཨ་ནི་ཁོ་ཨ་མཆོག་ནང་མ་གོ་བ་བྱས། འོ་ད་དེ་འདྲས་བྱས་པ་ཡིན་ན་ཕན་ཐོགས་ཡོད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། ད་ནི་ག་ལུང་མ་བསྟན་གྱི་ཆུ་སྲིན་ལུང་མ་བསྟན་གྱི་ཐོག་ནས་ཁྱེར་བ་ལ་དེ་ཙམ་པ་ལ་ཁྱེད་ཀར་དགེ་བ་དང་མི་དགེ་བའི་བསམ་པ་གང་ཡང་ཨ་ནི་ག་དྲན་གྱི་མེད་པ་བྱས། འོ་ད་དེ་ག་ལ་དགེ་མི་དགེ་གང་ཡང་བསམ་པ་མངོན་དུ་མ་བྱས་པ། འོ་ད་དེ་འདྲས་ཀྱི་ཁྱེར་བ་དེ་ལ་ཨ་ནི་ལུང་མ་བསྟན་གྱི་ཨ་ནི་ག་ཁྱེར་བ་ཟེར་ལབ་ཀྱི་ཡོད་རེད། འོ་ཡ། ད་ནི་འདི་ག་རེ་ད་ཆུ་སྲིན་འདི་ལ་ཆུ་སྲིན་དགེ་སེམས་ཀྱི་ཐོག་ནས་ཁྱེར་བ་དང་། ཆུ་སྲིན་མི་དགེ་བའི་ཐོག་ནས་ཁྱེར་བ་དང་། ཆུ་སྲིན་ལུང་མ་བསྟན་གྱི་ཐོག་ནས་ཁྱེར་བ་ཟེར་ལབ་ན་འོ་ད་དེ་ཟེར་རེད། ད་ནི་ག་རེ། དེ་འདྲའི་ཆུ་སྲིན་འདི་ལ་དགེ་མི་དགེ་ལུང་མ་བསྟན་གསུམ་གསུངས་དེ་ཨ་དེ་འདུ་ཤེས་རགས་པ། ཨ་ནི་ག་རེ་འགགས་པ་ལ་ཉེ་བའི་ཉེ་བ་འོ་དེ་ཚུན་ཆད་ལ་ཨ་ནི་ག་རེ་དགེ་མི་དགེ་ལུང་མ་བསྟན་གྱི་སེམས་དོན་གསུམ་ལས་དགོས་རེད་མ་གཏོགས་ཀྱི་འདུ་ཤེས་རགས་པ་འགགས་བྱས་ཨ་ནི་ཆུ་སྲིན་ཕྲ་མོའི་གནས་སྐབས་སུ་སེམས་ཚང་མ་ལུང་མ་བསྟན་ཡིན་པ་གཅིག་པ་གཅིག་རྐྱང་རེད་ཟེར་མ་གཏོགས། ཡང་དེ་ལ་ཡང་ཆུ་སྲིན་ཕྲ་མོའི་གནས་སྐབས་སུ་ཨ་ནི་ག་རེ་དགེ་བ་དང་མི་དགེ་བ་དེ་བསམ་པ་མངོན་དུ་བྱ་ཡོད་མ་དེ་ཐམས་ཅད་ལུང་མ་བསྟན་རེད། དེ་ཡིན་ན་ད་གང་ལྟར། འདུ་ཤེས་རགས་པ་ཐམས་ཅད་འགག་པ་ལ་ཉེ་བའི་ཚེ། བ་འགག་ཁ་ལ་མོ་འགག་པ་ཉེ་བའི་ཚེ། ད་གང་ལྟར་ཕྱི་ཞིག་དབུགས་དེ་རེད་བ། ཕྱི་དབུགས་པ་ཆད་པ་ལ་ཉེ་བའི་ཚེ། ཨ་ནི་ང་ཚོས་པའི་དུས་ཚོད་རྒྱུན་རིང་པོ་མ་གོམས་པའི་དབང་གིས་ཨ་ནི་བདག་ལ་ཆགས་པ་དང་། ད་ང་མེད་པ་ཆགས་ཚར་རེད། ད་ང་ཤི་ད་ཤི་ཚར་རེད་བསམ་པ་རེད་བ། བདག་མེད་པ་ཆགས་ནོ་མེད་པར་འགྱུར་ནོ་རེད་སྙམ་ནས་ཨ་ནི་ག་རེ་ལུས་ལ་ཆགས་པའི་ཆགས་པ་དེ་སླེབས་ཡོང་རེད་ཟེར། ལུས་ལ་དགའ་བ་འབྱུང་ཟེར། ལུས་ལ་ཆགས་པའི་ཆགས་པ་དེ་སླེབས་ཡོང་རེད། འོ་ད་དེ་འདྲ་ཡི་ཆགས་པ་དེ་ལ་ལེན་པ་ཟེར་བ་ན་རྟེན་འབྲེལ་ཡན་ལག་12ནང་ལོགས་དགུ་པ་ལེན་པ་ཟེར་གྱི་ལབ་ཀྱི་འདུག་འོ་དགུ་པ་ལེན་པ་ཟེར་བ་ད་དེ་ལ་ཡག་དགོས་ཀྱི་རེད། འོ་ད་དེ་འདྲའི་ལེན་པ་དེ་གིས་ཨ་ནི་ཞག་རྗེས་མ་ཨ་ནི་བར་དོ་འགྲོ་ཡག་རྒྱུ་བྱེད་ཡོང་གི་རེད། འོ་ཡ། ད་ཚེ་འདི་ལ་རེད་བ། འོ་ད་ཚེ་འདི་ལ་ཨ་ནི་ག་དགེ་བ་མང་པོ་བསགས་བྱས་རེད་བ། དགེ་བ་མང་པོ་བསགས་བྱས་བསགས་པ་ཡིན་ན་ཡང་ཨ་ནི་ག་ཤི་བ་ལ་ཉེ་འོ་དུས་ད་བྱེད་ག་ལ་མོ་ལས་ཨ་ནི་ག་ཁོ་ཤི་ཁ་ར་ག་ང་འཇུ་ནས་སྣང་བ་ཐམས་ཅད་ཡང་དགྲ་ལ་ཡང་ཆགས་ནས་ཨ་ནི་ཆགས་སྡང་དྲག་པོ་གི་ཐོག་ནས་ཨ་ནི་མི་དགེ་བའི་ལས་ལ་གསོས་འདེབས་བྱས། འོ་ད་གསོས་འདེབས་པ་དེ་འདྲས་ཡོད་གསུང་གི་རེད། དེ་ཡོད་སྟངས་ག་རེ་ཟེར་ན་རེད་བ། སྐྱེ་བ་སྔ་མ་ཨ་ནི་ག་རེ་འཕེན་བྱེད་དགེ་བ་དང་མི་དགེ་བའི་ལས་སྟོབས་ལྡན་མང་པོ་བསགས་པ། ད་སྐྱེ་བ་སྔ་མ་དེ་ལ་འཕེན་བྱེད་དགེ་བ་དང་མི་དགེ་བའི་ལས་སྟོབས་ལྡན་མང་པོ་བསགས་བྱས། ད་བསགས་ནས་མ་ཉམས་པ་ཡོད་པ་བྱས། དེ་ནི་ག་རེ་འཆི་ཁ་ལ་མོ་ལས་ཨ་ནི་ག་རེ་དགེ་བའི་ལས་སྟོབས་ཆེན། ཨ་ནི་ག་རེ་འོ་དགེ་བའི་ལས་སྟོབས་ཆེན་ཞིག་སྲེད་ལེན་དང་ཚོགས་པའི་སྐྱེ་ཤི་གི་འབྲས་བུ་དེ་རེ་ཞིག་མི་འོང་ལབ་དུས་ཙམ་པ་ད་འཆི་ཁ་ལ་མོ་དགེ་བའི་ལས་སྟོབས་ཆེན་དེ་སྲེད་ལེན་དང་མཉམ་དུ་ཚོགས་ནས་ད་ལྟ་མི་ཡི་ལུས་རྟེན་ལེན་རེད་བ། གང་ལྟར་མི་ཡི་ལུས་རྟེན་ལེན་བྱས། ད་མི་ཡི་རྟེན་དེ་ལ་ཁོ་ཅིག་དགེ་བ་མང་པོ་ཞེ་པོ་ཅིག་བསྒྲུབས་པ་ཡིན་ན་ཡང་ཨ་ནི་ག་རེ། རེ་ཞིག་ག་རྣམ་སྨིན་གྱི་གོ་སྐབས་ཀྱི་གཉེན་པོས་མ་ཉམས་པ་ཡོད་ཟེར། ད་སྐྱེ་བ་སྔ་མ་ལ་བསགས་པའི་མི་དགེ་བའི་ལས་སྟོབས་ལྡན་ཅིག་ཡོད་དེ་རེད་བ། གང་ལྟར་འོ་ད་ཁོ་མི་དགེ་བའི་ལས་སྟོབས་ལྡན་དེ་གི་འབྲས་བུ་དང་པོ་སྔོན་ལ་སྨིན་ནས་ད་ལྟ་མི་ཡི་སྐྱེ་བ་ལེན་རེད་དེ། མི་ཡི་སྐྱེ་བ་ལེན་བྱས་ད་མི་ཡི་རྟེན་དེ་ལ་བསོད་ནམས་མང་པོ་ཅིག་བསགས། དགེ་བའི་ལས་མང་པོ་ཅིག་བསགས་བསྡད་ཡོད་པ་ཡིན་ན་ཡང་ད་སྔ་མ་གི་མི་དགེ་བའི་ལས་སྟོབས་ལྡན་དེ་གི་འབྲས་བུ་རྣམ་སྨིན་གྱི་ལྷག་བསྡད་ཡོད་རེད་བ། འོ་ད་དེ་ཨ་ནི་ཚེ་འདི་ལ་ཨ་ནི་ག་སྔ་མ་གི་ལས་སྟོབས་ལྡན་མི་དགེ་བ་དེ་ལ་ཨ་ནི་ག་ཅིག་ཚེ་འདི་ལ་དགེ་བ་མང་པོ་ཅིག་བྱས་བསྡད་མཁན་ཡིན་ན་ཡང་ད་ཤི་ཁ་ལ་མོ་མི་དགེ་བའི་ལས་སུས་འཐེན་བསྡད་པ་དེ། རེད་བ། སྐྱེ་བ་སྔ་མ་མི་དགེ་བའི་ལས་སྟོབས་ལྡན་མང་པོ་ཅིག་ཡོད་པ། འོ་ད་དེ་འདྲ་ཅིག་ལ་ཨ་ནི་ག་ལས་དེ་ལ་སུས་འཐེན་ནས་དེ་ནི་ག་རེ། འོ་ཡ། དེ་ནས་ཞག་རྗེས་མ་དེ་ལ་ངན་སོང་ཞག་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་བ་ནི་རེད་བ། འོ་ད་ཚེ་འདི་ལ་གང་ལྟར་དགེ་བ་ཡག་པོ་བྱས་པ་ཡིན་ན་ཤི་བའི་རྗེས་སུ་ལ་ངན་སོང་དུ་མི་ཤི་བའི་ཁྱབ་པ་ཡོད་མ་རེད། གང་ལྟར་ངན་སོང་སྐྱེ་མཁན་དེ་ལ་ཡོང་གི་ཡོད་རེད། ག་རེ་རེད་ཟེར་ན། སྐྱེ་བ་སྔ་མ་ལ་རེད་བ། དགེ་བའི་ལས་དང་མི་དགེ་བའི་ལས་སྟོབས་ལྡན་ཤུགས་ཆེན་པོ་དེ་ནི་ད་ལྟ་ཚེ་འདི་མིའི་སྐྱེ་བ་ལེན་རེད་བ། མིའི་སྐྱེ་བ་ལེན་ཡོད་རེད་དེ་ཡིན་ན་ད་ལྟ་སྐྱེ་བ་སྔ་མ་གི་མི་དགེ་བའི་ལས་སྟོབས་ལྡན་དེ་གི་འབྲས་བུ་མྱོང་རྒྱུ་ད་ལྟ་ལྷག་བསྡད་ཡོད་རེད་བ། བསགས་ལ་མ་ཉམས་པ་ཡོད་དེ་རེད་བ། འོ་ད་བསགས་ལ་མ་ཉམས་པ་ཡོད་པ་དེ་ལས་ནི་ཚེ་འདི་གི་རེད་བ། ཤི་ཁ་ལ་མོ་ལས། སོ་སོ་ཚེ་འདི་ལ་དགེ་བ་ཡག་པོ་ཅིག་བྱས་བསྡད་ཡོད་པ་ཡིན་ན་ད་ཤི་ཁ་ལ་མོ་ལས་ཨ་ནི་ག་སྐྱེ་བ་སྔ་མ་མི་དགེ་བའི་ལས་སྟོབས་ལྡན་སྣང་སྲིད་ཐམས་ཅད་དགྲ་ལ་ཤར་ནས་ཆགས་སྡང་དྲག་པོ་ཅིག་བྱས་བྱས་དེ་གི་ཐོག་ནས་སྐྱེ་བ་སྔ་མ་ལས་སྟོབས་ལྡན་དེ་ལ་སུས་འཐེན་ནས་ཨ་ནི་ཞག་རྗེས་མ་ངན་སོང་སྐྱེ་བ་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། ཡ། འོ་ཡ། ད་དེ་ག་ནང་བཞིན་གྱི་ཚེ་འདི་ལ་ཨ་ནི་སྡིག་པ་མང་པོ་ཅིག་བསགས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་འཆི་ཁ་ལ་མོ་ཡང་དགེ་སེམས་མངོན་དུ་འགྱུར་བ་ལྟ་བུ་འོ་ད་དེ་འདྲ་གི་ཐོག་ནས་ཡང་ཚེ་རབས་སྔ་མ་གི་འཕེན་བྱེད་ཀྱི་དགེ་བའི་ལས་སྟོབས་ལྡན་མང་པོ་བསགས་རོ། འོ་ད་བསགས་པའི་ནང་ཚན་གྱི་དེ་འདྲ་ཡི་ད་དགེ་བའི་ལས་ཤིག་གིས་ཚེ་འདི་བསགས་པའི་མི་དགེ་བའི་ལས་དེ་ལས་མཐུ་ཆེ་བ་ཅིག་ཡིན་ཟེར་ན། འོ་ཡ། ད་དེ་གི་འབྲས་བུ་དེ་སྔོན་ལ་སྨིན་བྱས་རོ། ཚེ་འདི་ལ་སྡིག་པ་མི་དགེ་བ་མང་པོ་ཞིག་བྱས་པ་ཡིན་ན་ཡང་ཨ་ནི་ག་ཤི་ཁ་ལ་མོ་ལ་དགེ་སེམས་ཀྱིས་མངོན་དུ་གྱུར་བྱས་སྐྱེ་བ་སྔ་མ་གི་རོ། དགེ་བའི་ལས་སྟོབས་ཆེན་ཡོད་རོ། དེ་གི་འབྲས་བུ་སྔོན་ལ་སྨིན་བྱས་ནས་ཡང་ཞག་རྗེས་མ་བདེ་འགྲོ་སྐྱེ་བ་དེ་འདྲ་ཡོད་གསུང་གི་ཡོད་རེད། འོ་ད་དེ་བྱས་ཙང་འོ་ད་དེ་འདྲ་གསུང་གི་ཡོད་རེད་ཟེར་བ། ད་ཚེ་འདི་ལ་ སྡིག་པ་མང་པོ་བྱས་ཏེ་ཡིན་ན་སྐྱེ་བ་རྗེས་མ་ལ་ངན་སོང་ཡི་སྐྱེ་ཡི་ཁྱབ་པ་དང་། དགེ་བ་མང་པོ་བྱས་པ་ན་བདེ་འགྲོར་སྐྱེ་ཡི་ཁྱབ་པ་ཡོད་མ་རེད་ཟེར་བ། ཚེ་འདི་ཡི་གི་སྡིག་པ་བསགས་ཡིན་པ་དེ་གིས་ཨ་ནི་ག་ལས་སྟོབས་ཆེ་བ་སྐྱེ་བ་སྔ་མ་ཨ་ནི་ག་དགེ་བའི་ལས་སྟོབས་ཆེན་ཅིག་ཡོད་ཟེར་ན་དེ་གི་འབྲས་བུ་དེ་སྔོན་ལ་གྲུབ་འོང་གི་རེད་ཟེར་བ། ད་ནི་ག་ཚེ་འདི་ལ་ཨ་ནི་ག་རེ། དགེ་བ་མང་པོ་ཞིག་བྱས་པ་ཡིན་ན་ཡང་ཨ་ནི་སྐྱེ་བ་སྔ་མ་གི་སྡིག་པ་སྟོབས་ཆེན་མི་དགེ་བའི་ལས་ཅིག་བསགས་བྱས་དེ་གི་འབྲས་བུ་གྲུབ་ཡོད་ན་ད་ཚེ་འདི་བསགས་པའི་དགེ་བ་དེ་ལས་ཀྱང་ཨ་ནི་ག་སྐྱེ་བ་སྔ་མ་བསགས་པའི་གི་སྡིག་པ་མི་དགེ་བ་སྟོབས་ཆེ་དེ་ཡིན་ན་དེ་གི་འབྲས་བུ་དེ་ཨ་ནི་གྲུབ་བྱས་ན་རེད་བ། ཚེ་འདི་ལས་ཨ་ནི་ག་རེ། དེ་དགེ་བ་མང་པོ་བྱས་པ་ཡིན་ན་ཨ་ནི་ག་རེ་སྐྱེ་བ་རྗེས་མ་དེ་ལས་ངན་སོང་ལ་སྐྱེ་འགྲོ་བ་འོ་ད་དོན་ཡོང་དུ་ད་དེ་འདྲ་ཆགས་བསྡད་ཡོད་རེད། འོ་ཡ་ད། འོ་ཡ་ད་དེ་ཕྱིར་ད། སྐྱེ་བ་རྗེས་མ་ལ་ངན་སོང་ལ་སྐྱེ་མཁན་ཡོད་ན་ཨ་ནི་ཐོག་མ་ཨ་ནི་དྲོད་དེ་མར་བསྡུ་འོང་དུས་ཙམ་པ་ལ་གཟུགས་པོ་སྟོད་ནས་མར་རིམ་པས་ཡིན་ན་ཨ་ནི་སྨད་ནས་ཡར་རིམ་པ་བཞིན་དུ་དྲོད་བསྡུས་ནས་དེ་ནས་སྐྱེ་སྟོད་ནས་མར་བསྡུ་བྱས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་དྲོད་ཡོངས་སུ་རྫོགས་པ་བསྡུ་ཚར་རྗེས་སུ་ཨ་ནི་སྙིང་ཁ་ནས་རྣམ་ཤེས་འཕོ་བྱས། འོ་ཡ། ཡ་ཡ། འོ་ཡ། འོ་ཡ་བྱས་ཙང་ད་དེ་འདྲ་བྱས་ནས་ད་སྙིང་ཁ་ནས་རྣམ་ཤེས་འཕོ་བྱས་ཨ་ནི་སྐྱེ་བ་རྗེས་མ་ལ་བར་སྲིད་ལ་ཐུག་ཟིན་ད་གང་ད་ཉིང་མཚམས་སྦྱར་འགྲོ་རེད་ཟེར་བ་ད་དེ་ཡན་ཆད་ལ་ཨ་ནི་ག་རེ་འཆི་སྲིད། རེད་བ། འོ་འཆི་བ་ཇི་ལྟར་འབྱུང་ཚུལ་ཟེར་བ། འཆི་བ་ཇི་ལྟར་འབྱུང་ཚུལ་འགྲོ་ཟེར། ད་དེའི་རྗེས་སུ་ལས་ཨ་ནི་ཤི་ནས་བར་དོ་གྲོལ་ལུགས་དང་ཨ་ནི་བར་དོ་ནས་ཚུར་སྐྱེ་སྲིད་དུ་ཉིང་མཚམས་སྦྱར་ཚུལ་ཟེར་བ། ད་དེ་རྗེས་མ་ཤོད་ཀྱི་བྱས་ཟེར་བ། འོ་ད་བར་དོ་དང་ཨ་ནི་བར་དོ་ནས་ཚུར་སྐྱེ་སྲིད་དུ་ཉིང་མཚམས་སྦྱར་ཚུལ་དེ་རྗེས་ལ་ཤོད་ཀྱི་བྱས། ད་དེ་རིང་ད་དུས་ཚོད་རྫོགས་ཚར་བཞག་དེ་རིང་དེ་ར་བཞག་རེད་བ། འོ་ཡ་ད། འོ་ཡ་དེ་བྱས་ནས་ད་དེ་ན་འདོད་པ་དེ་ལ་རེད་བ། འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་ཟེར་ལ་དེ་ཙམ་པ་ལ་ད་ག་འཆི་བ་ཇི་ལྟར་འབྱུང་ཚུལ། ཤི་ནས་བར་དོ་འགྲོ་ལུགས། དེ་ནས་སྐྱེ་སྲིད་དུ་སྐྱེ་བ་ལེན་ཚུལ་ཟེར་ལ་ན། འོ་ད་དུ་ཤི་ནས་ད་དེ་ཡན་ཆད་ལ་གང་ད། འོ་ཡ་འཆི་བ་ཇི་ལྟར་འབྱུང་ཚུལ་ཟེར་ལ་ན། འོ་ད་དུ་སུ་འགྲོ་ཚར་རེད་ཟེར་བ། ད་ཡིན་ནི་མ་ཨ་ཞེ་དེ་ཐོག་མ་ཨ་ནི་ག་རེ་ཉོན་མོངས་ཟེར། ད་ཉོན་མོངས་དང་ངོས་བཟུང་། ཉོན་མོངས་དེ་གིས་ཨ་ནི་ག་རེ་ཀུན་ནས་བསླངས་ནས་ལས་ག་འདྲ་ཞིག་བསགས་ཡོད་མེད་ལས་བསགས་སྟངས་ལ་བཤད། འོ་ཡ་ད་ལས་བསགས་ནས་ཨ་ནི་འདི་ནི་ག་རེ། ད་ལས་བསགས་ཚར་རྗེས་ལ་ཨ་ནི་ག་རེ་འདུག་ཟེར་ཡང་འདི་ནས་འཆི་འཕོ་དགོས་རེད། ད་འཆི་འཕོ་དགོས་དུས་ཙམ་པ་ལ་ཨ་ནི་ག་འདྲ་འཆི་བ་ག་འདྲ་ཞིག་འབྱུང་གི་ཡོད་མེད། ད་འཆི་འཕོ་ཚར་བའི་རྗེས་སུ་ལ་ཨ་ནི་ག་རེ་བར་དོ་ག་འདྲ་ཞིག་འགྲོ་གི་ཡོད་མེད། ཨ་ནི་དེའི་རྗེས་སུ་སྐྱེ་སྲིད་ག་འདྲ་ལེན་གི་ཡོད་མེད། འོ་ད་དུ་སུ་ཡོང་གི་ཡོད་རེད། ད་དེ་རིང་དེ་ར་བཞག་བྱས། དེ་ནས་ང་ཚོས་ཐེངས་རྗེས་མ་ལ་ཨ་ནི་ཤི་ནས་བར་དོ་གྲོལ་ལུགས་དང་ཨ་ནི་བར་དོ་ནས་ཚུར་སྐྱེ་སྲིད་ཀྱི་སྐྱེ་བ་ལེན་ཚུལ་དེ་འོ་ད་རྗེས་མ་སློབ་ཚན་ནང་ཞུ་རྒྱུ་བྱས། ད་དེ་རིང་དེ་ར་བཞག་ཟེར་བ། ཚང་མ་ཐུགས་རྗེ་ཆེ།